གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཆུ་དམར་ལེབ་ལི་ཁྲི་སྡེ་བའི་གཙོད་སྲུང་སྐྱོབ་ཚོགས་པ་ནི་སྡེ་བའི་ནང་གི་འབྲོག་པ་ཚོས་རང་འགུལ་གྱིས་བཙུགས་པ་ཡིན་ལ། ལོ་རེ་ཡི་གཙོད་ཁྱུ་གནས་སྤོ་བྱེད་སྐབས་ཚོགས་མི་རྣམས་ཀྱིས་གཙོད་ཀྱི་གྲངས་རྩིས་ལེན་བྱེད་པ་དང་སྙན་ཞུ་བྱེད་པ་སོགས་བརྒྱུད་ནས། གཙོད་མ་དང་གཙོད་ཕྲུག་ཚོ་བདེ་ལེགས་ངང་གསོ་སྐྱོང་བྱེད་བཞིན་ཡོད། དེ་རིང་གི་ལེ་ཚན་ནང་ང་ཚོས་མུ་མཐུད་དུ་གཙོད་སྲུང་སྐྱོབ་རུ་ཁག་འདི་ལ་རྒྱུས་ལོན་ཞིག་བྱེད། ད་དངོས་སུ་གི་ཅི་ཟིག་ག་དེ་སྔ་གི་དངོས་སུ་གི་སི་སི་ཏབ་ཏབ་གཉིས་གི་ད་ཁུ་ཅི་ཟིག་གི་དེའི་ལས་རྒྱུ་འབད་གི་ད་དེ་ལྟར་གནམ་ནས་འབབ་རྒྱུ་མེད་ཟེར། རྩྭ་ནས་སྐྱེ་རྒྱུ་མེད་ཟེར། དེ་རྩྭ་ཐང་ནས་བྱེ་ཐང་རྒྱུ་ཟེར། ཚོགས་མི་རྣམ་པ་དང་ཡུལ་མི་སྤུན་ཟླ་རྣམ་པ། ལས་གྲོགས་རྣམ་པ། ཁྱེད་རྣམ་པ་ཞོགས་པ་བདེ་ལེགས། དེ་ནས་ཁྱེད་རྣམ་པའི་སྙན་ལམ་ནི་ད་དངོས་སུ་ངོ་མ་ཤེས་དགོས་ནི། ཟླ་བ་8པའི་ཚེས་པ་10ནི་ཡོད་ན་འདུག་རྒྱུ། དེ་སྐུ་ནི་གྲྭ་པའི་10ནི་ཡོད་ན་འདུག་རྒྱུ་ཡིན་མོ། དེའི་དུས་ད་ལྟ་ད་ཆུ་དམར་ལེབ་རྫོང་གི་དུས་ཆེན་ཆེན་པོ་དེ་འདྲ་ཟིག་ཚེས། ཁྱེད་ཚང་མ་དེ་ད་ལྟ་རི་གི་དེ་ཕ་ཁྱེད་དེ་ན་འགྲོ་ཚར་རྒྱུ་རེད། དེའི་ཚར་དུས་དེ་ན་ནི་དེ་ནི་ཁྱེད་ཚོ་ཚེས་པ་8ནི་འགོ་བཟུང་ད་ར་9ནི་དུས་10ནི་དུས་13ནི་ད་ཡིན་ད་མིན་ད་ཡ་ཕ་ཡུལ་ནི་ཐོན་ནི་གྱིས་དེ། ཧོ་ཡ་ཡ་ཡ། ཚོགས་གཙོ་གོ་སོང་གོ་སོང་། མི་གྲངས་99ཡོད་པའི་སྐད་འཕྲིན་ཚོགས་པའི་ནང་། རི་དྭགས་གཙོད་སྲུང་སྐྱོབ་རུ་ཁག་གི་རུ་དཔོན་སྐལ་བཟང་གིས་ཆུ་ཚོད་2རེ་སྒུག་རྗེས་མཐར་མི་གཅིག་གི་ལན་འབྱོར་བྱུང་། ཨོ་མྱི་སུ་དེ་ན་ནི་ད་འདུག་ས་དེ་སུ་དེ་ཆུ་དེ་ནི་འགན་ཁུར་གོ་གོ། རི་དྭགས་གཙོད་སྲུང་སྐྱོབ་བྱེད་ཐེངས་རེ་ལ་རུ་མི་40ལྷག་དགོས་ཀྱི་ཡོད། ད་ཐེངས་མི་གྲངས་དེ་དག་འཛོམས་ཐུབ་མིན་དེ་སྐལ་བཟང་གི་སེམས་ལ་ས་ཆ་མེད། ཛ་དྲག་གི་དུས་སུ་ཁོ་རང་གིས་རུ་མི་བསྟན་པ་ཁྱིམ་ཚང་ཚང་མ་ལ་གནས་ཚུལ་ཞིབ་བཤེར་བྱེད་དུ་མངགས། ཁ་སང་ངས་ཅིག་ཁ་པར་བརྒྱབ་ནས་མི་འགྲོ་འདུག་ད་མི་བཟོས་ནས་དྲ་མེད་ས་འདྲ་གར་འཇུག་སོང་ན་བསམ་དུས། ང་མེད་ད་དེ་ད་ངས། ད་ང་འདྲ་ད་ན་མཉམ་པོ་ཐོང་མི་རུ་དེ་དེ་ལུ་གོ་ད་མུ་ནི་ཤི་འགྲོ་གི་ཐག་ཚིག་དང་ཐོང་དེ་འདྲ་སི་འདྲ་སི་ཟེ་ཁྲི་ཁྲི་ཁྲི་ལ་ཕག་སེ་རྒྱག་ནི་ཁ་ཚོ་ཁ་ཉེ་ག་ཐོང་ནི། ད་ཐོང་དེ་དུ་སི་དྲ་མི་འདྲ། ཡ་གུ་འདྲ་དེ་ཨང་། ལོ་ང་ཡིན་ད་མིན་ད་ད་ཚོད་དེ་ཡིན་འགྲོ་དགོས་ན་ཉ་ཨ་མ་ན་ན་ཁྲག་ཤེད་དེ་འགྲོ་ལོང་མེད་དེ། བུ་ན་ཐོང་ཚོ་སུ་ཡོང་གི་འདུག་སོང་ད་ལོ། ད་རྒྱན་ག་ཡི་འདུག་གོ་ན་ང་འགྲོ་དགོས། ཨོའི་བུ་ལོ། ཞལ་ཁྱོད་ཨ་ནི་སང་ཉིན་ཚང་རྒྱག་ཡིན་འདྲ་ཚོ་ཨ་མ་རོགས་པ་བྱེད། རྩིས་སྒྲུབ་དུ་སུ་ཡག་པོ་རྒྱག་གོ་ཕ་ལོ། ཨོ་ཡ་བུ། ཁྱོད་དུ་ནི་ཉག་ཅིག་ཚེ་འདུག་ད་ཡ་ད་ཁྱོད་དུ་ནི་སྐད་ཆ་འགའ་ཞུ་ཧོ་ཞིག་ཨོ་རེད་རེད་ཨ། རི་དྭགས་གཙོད་གནས་སྤོ་བྱེད་ཐེངས་རེ་ལ་ཕལ་ཆེར་དུས་ཚོད་ཟླ་བ་ཕྱེད་ལྷག་འགོར་གྱི་ཡོད་པ་དང་། གཙོད་གསོད་བཤེར་བྱེད་མཁན་འབྲོག་པ་མང་ཚོགས་ལ་ཁ་གསབ་དངུལ་སྒོར་སྟེར་གྱི་མེད་སྟབས། འགྲོ་གྲོན་ཚང་མ་རང་གིས་གཏོང་དགོས་ཀྱི་ཡོད་པ་དང་། དེའི་ཁར་མང་ཚོགས་རྣམས་འཚོ་བའི་ཐད་བྲོས་དགོས་ཀྱི་ཡོད་པས། མཚམས་རེ་ལ་དེ་དག་དང་གདོང་ཐུག་ཡོང་རྒྱུ་ནི་གཡོལ་ཐབས་མེད་པ་ཞིག་རེད། ད་ཐེངས་གཙོད་གསོད་བཤེར་བྱས་པའི་ལས་འགུལ་ཁྲོད་རི་མི་28་ལས་ཞུགས་མེད་པ་དང་མི་40་བསྡུས་ཐུབ་མེད། རི་དྭགས་གཙོད་གསོད་བཤེར་རུ་ཁག་གི་ལས་འགུལ་ཐེངས་27་བསྒྲུབས་ཚུན་རི་དཔོན་སྐལ་བཟང་ལ་དཀའ་གནད་དེ་ལྟ་བུ་འཕྲད་ཐེངས་དང་པོ་ཡིན་པ་རེད། མི་སུ་ཁ་བའི་ཀ་ཐག་ཉེ་སྐབས་ཀྱི་གཏན་འཁེལ་དུ་གཏན་འཁེལ་ཡོང་རེད་ཅག་ནི་གཙང་རྒྱག་ཤེས་ཀྱང་ད་ཉེ་སྐབས་ཀྱི་ཅང་པོ་ཕམ་འདྲ་ཕམ་ཚུལ་ནི་ཅག་ཤེས་ནི་གཅིག་ཏུ་ཁོ་འགྲོ་འདུག་རེད། སུ་ཏུ་ཁོ་འགྲོ་འདུག་རེད། སྟོང་ཁ་ཁོ་འགྲོ་འདུག་རེད། ཕམ་འདྲ་དེ་ངོ་སུ་ཟེར་ད་ཡེ་ས་དེ་ཡིན་དང་འདའ་རྒྱུ་མེད་རོ་དེ་ད་དེ་ཙི་ཙི་རེད་སོང་ད་དེ་རེད། མུ་ཁྲུས་ཀྱི་འོ་མ་དང་། ཁྱོད་འོང་ས་རང་དུ་ཡི་གཏོང་ཡ་དང་དེ་མ་ཡོང་ན་ཁྱེད་པ་ཁྱོད་ས་དང་། མི་ཞིག་ཕ་དེ་ནི་ཕ་དེ་ནི་ཕ་འགྱུར་འདུག་ནི། ཚང་མས་ཐེངས་འདིར་རི་མི་འཛོམས་མི་ཐུབ་པ་སྐྱོན་བརྗོད་བྱས་པའི་སྐབས་སུ་རི་མི་གསར་པ་54་ཡོད་པ་དང་དེའི་ནང་མིང་ཐོ་འགོད་མཁན་མི་གཅིག་ལས་མེད་པ་ཤེས་རྟོགས་བྱུང་ཡོད། འདི་ཡིས་རི་མི་རྒན་པ་ལ་བསམ་འཆར་ཡོད་དུ་བཅུག་སྐལ་བཟང་བསམ་ཡུལ་ལས་འདས་པ་ཞིག་ནི་གསོད་བཤེར་རུ་ཁག་གི་མི་གྲངས་ཟླ་གཅིག་གིས་མང་དུ་སོང་ཡོད་ཀྱང་དེའི་སྟོབས་ཤུགས་སྔར་ལས་ཆེ་རུ་ཕྱིན་མེད། ད་མྱི་ཚོ་དེ་ངོ་མ་ཚོ་ད་ཨ་འདི་མྱི་ཤི་ཡོང་འདུག་ད་ན་ད་ང་ཞ་མེད་ཕ་ཁྱི་མང་ཆེ་ཤི་འདུག་ད་མྱི་ཚོ་ངས་དེ་སྔ་འདྲ་ང་ཤི་ཚོ་ལ་དཔེ་སྲིད་ཀྱི་མི་བསམ་ཤེས། ད་ལྟ་འདྲ་མྱི་ཚོ་དེ་ད་འོ་ད་ངོ་མ་རྫུ་ཤི་སོང་ད་ནང་ཤི། ད་ལྟ་ནི་ང་ཤི་རག་ག་འགྲོ་རི་འུ་ཚིག་ག་བཙུ་རི་འུ་ཚིག་ག་ངས་ཆར་གྱི་ཟི་མ་ཤོར་ནི། ད་ང་ཁྱེད་འདི་ལྟར་འཇུག་ཤི་ཚུལ་ཡོད་མ་རེད། ངས་ཚེམ་ཚུལ་ལས། སྐལ་བཟང་གི་སེམས་ཁུར་བྱེད་ཡུལ་གཙོ་བོ་དེ་ནི་ཁོང་གིས་དངོས་སུ་བཙུགས་པའི་རི་དྭགས་གཙོད་གསོད་བཤེར་རུ་ཁག་དེ་ཉིན་ཞིག་ལ་ཁོང་ཉིད་ཁ་བྲལ་རྗེས་མེད་པར་འགྱུར་སྲིད་པ་དེ་རེད། རི་དྭགས་གཙོད་གསོད་བཤེར་རུ་ཁག་འདི་ཉམས་ཉེན་གྱི་གནས་སུ་འགྱུར་སྐབས་གཙོད་ཀྱི་མ་བུ་ལའང་འཚོ་གནས་ཀྱི་ཚོད་བགམ་ཆེན་པོ་ཞིག་དང་འཕྲད་ཡོད། ཆུ་མ་ལའི་གཙང་པོ་ནི་རི་དྭགས་གཙོད་མ་བུ་དེ་དག་གནས་སྤོ་བྱེད་པའི་ལམ་བུའི་ཐོག་ངེས་པར་དུ་བརྒྱུད་དགོས་པའི་ས་ཆ་ཞིག་རེད། གཉིས་ཀ་གཉིས་ཀ། དེ་བས་ཁོ་ཚོས་ནུས་ཤུགས་ཡོད་རྒུ་བཏོན་ནས་གཙང་པོའི་ཕ་རོལ་ལ་བརྒལ་དགོས་ཡོད། དེ་ལྟར་མ་བྱས་ཚེ་ཁོ་ཚོ་སྤྱང་ཀིའི་ལག་ཏུ་ཕོག་ངེས་རེད། དེ་ཡིན་དུས་ན་སྤྱང་ཀི་བདའ་འོང་དུས་ན་སྐྱ་ར་ཁུག་རྒྱག་འོང་དུས་འོ་ཙུའུ་ལ་ལ་ཁུག་ཕ་འགྲོ་འོང་དུས་སྐྱ་ར་ཁུག་རྒྱག་འོང་དུས་སུས་སྐྱོང་འོང་དུས་འོ་ལ་ལ་ནི་སྐྱེ་དུ་གི་ཀ་ལ་རྒྱག་འོ་ད་དེ་ནི་ཀྱི་འདྲ་མི་འདྲ་སྐད་རིགས་ཕུག་ད་དེ་འདྲའི་སྤྱི་མིང་གི་དེ་འདྲ་སྲོག་ཐོག་ཉེན་ཁ་ཆེན་པོ་རེད། ད་ནི་ཨ་ནི་ཤི་ཡ་ཙུ་དེ་ཤ་འགྲོ་ད་རེད། ཨ་ནི་ཤི་ཡ། ཨ་ནི་ཤ། ལོ་རེ་ཡི་ཟླ་བ་5་པར་ཕྱི་མ་ལེབ་རྫོང་གི་རི་དྭགས་གཙོད་དུས་ཐོག་ལི་ཁྲི་རྩྭ་ཐང་དང་ཕྱི་མ་རྩྭ་ཐང་ནས་ཤེལ་ཁང་ཆེན་མོ་ཞེས་འབོད་པའི་ཨ་ཆེན་གངས་རྒྱབ་ཀྱི་གཙོ་གནད་མཚེར་སྒོ་རུ་གཙོད་ཕྲུག་བཙལ་བར་འགྲོ་བཞིན་ཡོད། ལོ་རེའི་ཟླ་བ་8་པར་རི་དྭགས་གཙོད་མ་བུ་རྣམས་གཙོ་གནད་མཚེར་སྒོ་ས་ཁུལ་དུ་ཕྱིར་ལོག་པ་རེད། ཨོ་ད་དེ་དེ་འདྲའི་དུས་ཁྱེད་རང་བཙུགས་ཏེ་ཁ་སང་ཡ་ཤ་འགྲོ་དུས་ད་ངུ་སུ་ཅི་དེ་གི་རང་ས་གི་ཐོག་ནས་ཚེ་སྲོག་གི་ཐོག་ནས་བདེ་ཐང་གི་ཆེད་དུ་ངུ་སུ་བྱ་བ་ཡི་འདྲི་ཡ་སྒྲུབ་དུ་རེད། ཕྱི་མ་ལེབ་གཙང་པོ་ནས་རི་དྭགས་གཙོད་མ་བུ་འཚོ་གནས་ས་ཁུལ་བར་ད་དུང་སྤྱི་ལེ་100་ལྷག་ཙམ་ཡོད། ཉེན་ཁ་འཕྲད་པའི་རི་དྭགས་གཙོད་དུས་ཐོག་ཏུ་མྱུར་སྐྱོབ་བྱ་ཆེད། གསོ་བྱེད་ཚོགས་ཆུང་གསུམ་གྱིས་རང་སོ་སོའི་ས་ཁུལ་དུ་ཉིན་གང་པོར་སྐོར་ཞིབ་བྱེད་དགོས་ཀྱི་ཡོད། གཙོད་ཤ་རང་དུ་དེ་ཐག་ཉེ་ཚད་དུ་གྲ་མ་བོ་མ་རེད་ར། ཁོ་རེ་སོ་ཁོ་རེ་སོ། ཝེ། ཡ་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 དགོངས་པ་ཡིན་ཡ་རེད། ད་དྲག་རེད་གོ། ད་ཁྱོད་རྒྱོབ་སོང་དོན་ད། དེ་ནི་ཁྱོད་ནང་མི་ནི་དྲ་མ་གཏོང་ཨ། འདས་ཟིན་པའི་ལོ་ངོ་14་ཡི་རིང་སྐལ་བཟང་གིས་ཁོང་རང་ཉིད་མ་གཏོགས་རི་མི་ཚང་མར་དགོངས་པ་ཞུས་ཆོག་པའི་ཆོག་མཆན་སྤྲད་ཀྱི་ཡོད། གཙོད་གནས་སྤོ་བྱེད་ཐེངས་ཚང་མ་ནི་གཙོད་ཀྱི་གྲངས་འབོར་མང་དུ་གཏོང་བའི་འགག་རྩ་དེ་ཡིན་པས། ཁོང་གིས་གོ་སྐབས་ཐེངས་གཅིག་ཀྱང་ཤོར་འདོད་མེད། ད་ང་འདྲ་ཡིན་ཧ་ཅང་ལོ་18་བསྐྱར་གི་བཟོ་དུས། ད་སྐྱེ་དམན་གི་སྤྱི་ཚོགས་གི་མྱི་ཡིན་ན་སྡུག་གིན་དེ་འདྲ་བསད་རྒྱུ་དགའ་ནི་གི་མྱི་ཟིག་ཡིན། རྐྱང་གསོས་མྱོང་། དགའ་གསོས་མྱོང་། གཙོད་གསོས་མྱོང་། སྤྱང་ཀི་གསོས་མྱོང་། ཡ་ད་མ་མྱོང་ཟེར་ཟེར་ལ་ཆེ་མེད། དུས་རབས་གོང་མའི་ལོ་རབས་80་ནང་དུ་གཙོད་ཀྱི་སྤོབས་པ་དེ་རྔོན་པ་མང་པོའི་དམིགས་འབེན་དུ་གྱུར་བ་དང་ཆབས་ཅིག་གཙོད་ཀྱི་གྲངས་ཀ་དེ་འབུམ་2་ནས་ཁྲི་2་མ་གཏོགས་མེད་པར་གྱུར། 1988་ལོར་གཙོད་ཡང་རྒྱལ་ཁབ་ཡོངས་ཀྱི་རིམ་པ་དང་པོ་ཡི་སྲུང་སྐྱོབ་རི་སྐྱེས་སྲོག་ཆགས་སུ་གྱུར་བས། དེ་ལ་གནོད་པ་བྱེད་པའི་སྤྱོད་པ་དེ་ཁྲིམས་འགལ་ཡིན་པ་དེ་དངོས་སུ་གཏན་འཁེལ་བྱས་པ་རེད། དེ་ཡི་དུ་ངུ་སུ་སྐྱེ་འདུག་ར། དེ་ནི་ཙི་ཙི་གེ་རེ་ཡིན་ན་ཨ་ནི་ཡ་གོང་གི་རྒྱ་མི་མིན་ན་ཡ་ཞབས་ཕྱི་འཇོག་རྒྱུ་ནི་ཁོ་བ་དེ་ཕ་ནི་ཤང་ཁ་རྒྱག་མ་པ་ད་དེ་མི་སྐྱེ་མིན་ན། གཙོ་བྱས་རུ་ཁག་གཉིས་པའི་རུ་མི་ཡིས་དགོངས་ཞུ་བྱས་ཡོད་པས། ཁོང་གིས་མི་གྲངས་མི་འདང་བ་དང་ལས་འགན་སྒྲུབ་མི་ཐུབ་པའི་སེམས་ཁུར་བྱེད་བཞིན་ཡོད། ས་གནས་དེ་གར་རི་དྭགས་གཙོད་ཤོག་གཅིག་ཏུ་བསྡུས་ནས་གཞུང་ལམ་བརྒྱུད་པར་གྲ་སྒྲིག་བྱེད་བཞིན་པ་རེད། ལུས་འདི་ནི་བསོད་ནམས་ཅན་ཞིག་རེད། གསོ་བྱེད་རུ་ཁག་གིས་སྨན་དང་དམར་ཁྲིད་སྨན་པ་བཅས་བཀོད་སྒྲིག་བྱས་ཡོད། གྲ་སྒྲིག་དེ་དག་ཚང་མ་བྱས་པ་ནི་སྔོན་མར་རི་དྭགས་གཙོད་ཞིག་གཤོག་པའི་ཆེད་དུ་ཡིན་པ་རེད། ཐེངས་ཤིག་རི་དྭགས་གཙོད་ཅིག་གཤོག་ཆེད་སྐལ་བཟང་དང་རུ་མི་ཚོས་ཉིན་བདུན་ལ་ལྟ་རྟོག་བྱས་ནས་བསྡད་ཀྱང་སྔར་བཞིན་གཤོག་ཐུབ་མེད། སྒུར་དགོས་སྒུར་དགོས། ལུས་པོ་ཡང་བརླན་པ་གྱུར་བའི་སྐལ་བཟང་གི་རྐང་པ་ཡང་ན་བར་གྱུར། གསོན་བཤིག་ལས་འགུལ་ཐེངས་27བསྒྲུབས་རྗེས་ཁོང་གིས་རང་ཉིད་ལོ་68ལ་སླེབས་པ་དེ་སྣང་མེད་དུ་བཞག་ཐུབ་མེད་ལ། ཚོགས་པའི་གོང་བུ་འགྲིལ་ཤུགས་ཉམས་ཞན་དུ་འགྲོ་བའི་གནད་དོན་ཡང་གཡོལ་ཐབས་མེད། ད་ལྟ་རུ་མི་གསར་པས་གསོན་བཤིག་རུ་ཁག་འདི་ཡི་རིན་ཐང་ལ་ངོས་འཛིན་གཅིག་མཐུན་ཡོང་བ་བྱ་རྒྱུ་དེ་གལ་འགངས་ཤིན་ཏུ་ཆེ་བ་ཞིག་ཏུ་གྱུར་ཡོད། བསྟན་པ་དང་ངུ་གཉིས། བསྟན་པ་ངུ་གཉིས། དེ་ཨ་བོ་ཚེ་རིང་གསར་བ་རེད་པས། དེ་རིང་དེ་ངའི་གི་ཡུལ་ནས་ཁྲིད་ཁྱེད་རང་ཁོ་ནི་ཅི་ཐུབ་པ་ཉམས་མྱོང་དེ་རྩ་བཞི་བ་ཁ་ངུ་སུ་ཡུལ་ནས་ཚུར་ཤོམ་གྱི་ངའི་བསམ་བློ་འགྲོ་འོང་། ཁྱེད་རྣམ་པ་གི་ཤུགས་ནས་དེ་སྔ་ངུ་སུ་འཆར་གཞི་བཀོད་སྒྲིག་ཅི་འདྲའི་འོག་ན་རང་རང་བྱེད་ནི་རེད། འོ་ང་དེ་འདྲ་ཟིག་ཡིན། ཁོ་དེ་འདྲ་ཟིག་ཡིན་བསམ་ཟིག་ཡིན། རང་རང་བྱེད་ནི་རེད། དེའི་ནང་ལྟ་ཡི་བྱ་བ་སྒྲུབ་ཧོ་ཅི་སུ་དེ་ནས་གཙོ་བོ་ད་ཅི་ཐུབ་ལ་གཙོས་ད་ཡི་ལམ་ཐོག་ནས་འདྲ་མི་འདྲ་བའི་དེ་འདྲ་ཚེ་སྲོག་གི་ཐོག་ནས་གནོད་པ་ཅི་བྱེད་དེ་དེ་ཚོ་ཡག་པོ་འདུག་ཚང་མ་གོ་ཐོས་པ་དེ་ནས་ཡིན། ད་65%ཅན་པོ་དེ་འཐེན་ཚིག་65%ཅན་པོ་དེ་ཚིག་ད་ལྟ་དཔལ་ལེའུ་ནི་གོ་ད་བཙུགས་ནས་གཙོས་གདོང་ཁར་དགོས་ནི་འདྲ། བཙུགས་ནས་གཙོས་རྒྱུག་ནི་འདྲ། བཙུགས་ནས་གཙོས་ཀ་རི་བྱེད་ནི་འདྲ། ད་དེ་འདྲ་དཔལ་འདྲ་མིན་སྣ་ཚོགས་ཚིག་རིགས་དེ་བཟུང་ནས་ཆ་ཚང་པ་ཚིག་གོ་ནི་གཙོས་དེ་ནི་དགོང་ཅུང་ཅི་རིགས་འོ་ཟིག་སྟོན་ཁ་ཅི་རིགས་འོ་ཟིག་ཚིག་རིགས་ད་དེ་ཚིག་གི་ཐོག་ནས་ཆ་ཚང་པ་འོ། གནས་ལུགས་གཏམ་བཤད་བྱ་རྒྱུ་དང་འདི་ཚེ་མཛེས་སྡུག་ལྡན་པའི་བྱ་དངོས་ལ་ལྟ་སྲུང་བྱེད་པའི་སེམས་དེ་སྔར་བས་ལྷད་མེད་དུ་འགྱུར་ངེས། དེའི་ཐད་སྐལ་བཟང་གིས་རུ་མི་གསར་པ་ཚོར་མི་སེམས་འགུལ་བའི་རྣམ་པ་རེ་རེ་བཞིན་ལྟ་བཤལ་བྱ་རྒྱུར་སྐུལ་ལྕག་བྱེད་འགོ་ཚུགས་པ་རེད། ད་དེའི་འགྲོ་ལུགས་སྐབས་སུ་འདྲ་ཡིན་གྱི་ནི། ད་རྒན་མོ་ཡིན་ནོ། དེ་དུས་ཚོད་དེ་སེམས་ནང་ཡོད་རེད། དེ་ལྟར་དུ་ཡང་གྲོ་ཧ་དུ་སོགས་གྲ་སྒྲིག་བྱས་སྔ་ཚེ་ནས་རེད། དབུ་ཁྲིད་སུ་ཡང་ཡིན་ན་ཡང་ད་དེ་འདྲ་ཡང་འགྲོ་དུས་ད་རི་ཆུ་ནགས་གསུམ་བཟོ་རྒྱུ་མི་གདའ། ཀྱི་ཁོར་ཡུག་བཟོ་རྒྱུ་མི་གདའ། ར་དྭགས་རི་དྭགས་བཟོ་རྒྱུ་མི་གདའ། དེ་གི་པར་ཡག་པོ་བརྙན་ཡག་པོ་ཨ་ཕ་གཏོང་རྒྱུ་ཡོད་ནི་བཟོ་རེད། གཟུགས་བརྙན་དེ་དག་ལ་བརྟེན་ནས་ད་དུང་ས་གནས་དེ་ག་ཡི་གྲོང་མི་དང་ས་མཐོ་ཡི་སྲོག་ཆགས་དང་བར་ཐག་ཇེ་ཉེ་གཏོང་ཐུབ། སྔ་བའི་འདྲ་ངུ་སུ་2008ལོ་འདྲ་ཡིན་གྱི་ནི་ཙུའུ་ཙུའུ་ཡི་དེ་ཧ་ལམ་ཙམ་ཉ་རིག་དུས་ནི་ཧ་ལམ་ཙམ་འཕྲུལ་རྟ་གིས་གོ་དུ་འགྲོ་རྒྱུ་རེད། ད་ལྟ་འདྲ་ད་ད་ནང་དེ་འདྲའི་ཉ་སུ་གོ་བ་ནི་ཤོང་དུ་འགྲོ་མི་འདུག་ད་དེ་རིང་འདྲ་ཙུའུ་ཉ་སུ་སྐྱ་ཙུ་གུ་ར་གྲ་འགྲིག་འགྲོ་ནི་ཟེར་འདྲ་ཙུ་གུ་མ་ནི་དེ་འདྲའི་ཟིག་རེད། ད་སེམས་ནང་སྣང་བ་འདྲ་བོ་འཛུགས་གི་ནི་ངུ་སུ་ཨ་ཡོ་ད་ཨ་ན་སྡིག་སྡིག་ཟིག་བོ་གོ་ཆོད་མི་བདེ། ད་སྐྱ་ཟུག་ར་ཨ་འདྲི་ཡེ་དེ་ནི་རྒྱལ་ཁབ་གོ་སྐྱ་ཟུག་ར་ད་ལྟ་ཨ་འདྲི་ཡེ་རི་དྭགས་སུས་མི་ཆོག་ཟོ་ཨ་འདྲི་སོང་དེ་ནི་ངས་ཕན་སྤྲང་མོ་ཐོག་འུ་སུ་བསྟན་འདུག་འོ་དེ་སྐྱ་མི་ད་སུས་དེ་ནི་ད་ཙམ་མོ་རེད་པས་དེ་ནི་རི་དྭགས་སྐྲག་ཤུགས་མ་གི་ད། འོ་ད་ཁུག་སྐྱ་ཟུག་ར་དེ་ངས་ནུས་ཆེན་པོ་ཅིག་ཡིན་ད་པས་ད། ཞོགས་པ་སྔ་མོ་ནས་རི་དྭགས་གཙོད་དེ་ཚོ་གསོན་བཤིག་རུ་ཁག་གཉིས་པའི་སྒར་ས་ཡི་ཉེ་འགྲམ་དུ་འཛོམས་ནས་ཡུལ་ལམ་འཕྲེད་རྒྱུག་བྱེད་པའི་འགྲོ་རྩིས་བྱེད་ཀྱི་ཡོད། དེ་ནས་དེ་རིང་ཁ་ལོ་བ་སུ་ས་ཐོང་ན་བ་འཛུགས་རོགས། ཁྱེད་ཚོ་ཙི་གེ་ཟིག་ན་སྡོད་རོགས་གྱིས། ངུ་སུ་ཙུའུ་སྒོ་ཕུག་དེ་ན་ད་ཙུའུ་གི་ཅི་ཟོ་རླངས་འཁོར་གི་གནས་གདོང་ཕུག་རེད། ཁྱོད་ཚོ་ཙི་གེ་སྡོད་རོགས་གྱིས། ཙུའུ་ཡི་སྒོ་པར་ཟོ་དེ་ཟོ་དགོས་ཤི་ད་འོ། ད་ལྟ་བརྙན་ལེན་མཁན་དེ་ཁྱེད་གཉིས་ཀྱི་ཨ་ན་ནི་ཅི་ཟོ་རླངས་འཁོར་ཕར་སུ་ཐོང་འདུག་ལ་ལ་ཁུག་ཅི་ཟོ་གི་རང་ཤུགས་ཀྱི་ཙུའུ་ནི་ཤ་རང་ཤུགས་འདུག་མྱི་སྐྱོ་པ་བཟང་མཁན་འོ་ད་གི་རྫུན་འགྲོ་རིགས་སང་སྡུག་འཇོག་མཁན་དེ་འདྲ་ཚང་མ་དེ་པར་བདེ་ཧོ། དེ་སྲུང་བྱ་དྲང་མོ་ཡེ་ཤེས་རེད། དེ་ནི་རྫུ་གི་མ་རེད། ད་དེ་ཡི་གེ་ཙང་འདྲ་མི་འདྲ་ཟེར་བ་མ་རེད། དེ་མེད་དུ་དེ་ན་ནི་ད་ངེད་མི་སྐད་སྐད་མོ་འདྲ་བསྡད་ཟེར་གི་མ་རེད། དེ་རྒྱ་འདྲ་ཙོ་བོད་ཅི་ཟེར་དང་ཡིན་ན་རླངས་འཁོར་འགག་དུ་དེ་ན་ནི་ཆུ་ཚོད་ཅི་ཟིག་བརྒལ་དུ་ཟེར་ནི་ངུ་སུ་ད་དེ་འདྲ་ཙུ་སྲུང་བྱ་ཡེ་ཤེས་ཟེར་གི་མ་རེད། 过马路了，准备要过马路了。好玩啊，还排队呢，跟小学生那个放学一样。我躲开。 ད་མཐོ་རུ་ཐུག་ཤོག་ཐུག་རྒྱལ་ཁམས། མྱི་ཟིན་གྱིན་ད་ཁར་རྒྱུག་འགྲོ་ད་སོ་ཁར་ཤི་མ་གི། སྲོག་ཆགས་ཟིག་ད་འགྲིག་རེད། ད་ཕུ་མ་གི་ཡང་འགྲོ་ཤི་ད། ད་ཁྲི་ཡི་སང་གི་ལྷ་ད་རོ། དུ། ཤ་ཚ་མོ་རེད་ད། ངོ་མ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཕལ་ཆེར་ཆུ་ཚོད་ཕྱེད་ཙམ་གྱི་རྗེས་ལ་བཞུད་ལམ་ཕྱོགས་གཉིས་ཀ་ཡི་རླངས་འཁོར་ཐག་རིང་དུ་ཆས་ཚར་རྗེས། ཐག་རིང་ནས་ཡོང་བའི་བརྙན་ལེན་པ་ཞིག་ཕྱིར་དུ་བསྡད་དེ་གཙོད་གསོད་ཤོག་རུ་ཁག་ཡོད་ས་རུ་ཡོང་བ་རེད། 对你们这种十几年以来护理藏羚羊，这个贡献和卓越的付出，辛苦的付出啊，表示非常的震撼和感谢啊。这个以后有机会儿我还会来的，啊，咱们交个朋友啊，包括今天在这交个朋友，有什么值得拍的、值得记录下来的、值得宣传的、传播出去的，我会继续尽我的这个力量。 དེ་ལྟར་ཐད་ཀར་ཐུགས་རྗེ་ཆེ་ཞུ་བའི་སྐད་ཆ་འདི་རིགས་ནི་སྐལ་བཟང་གིས་དུས་རྒྱུན་ཉན་རྒྱུ་ཉུང་ཤས་ཡིན་པ་རེད། ཁོའི་རེ་བ་ནི་སྐད་ཆ་འདི་དག་གིས་རི་མི་རྒན་པ་རྣམས་ཀྱིས་དེ་སྔའི་སེམས་ནང་གི་མི་འཐད་པ་རྣམས་སེམས་ནང་དུ་མ་བཞག་པར། མི་ཤིས་པའི་གནས་ཚུལ་དེ་དག་སླར་ཡང་མི་ཐོན་པ་བྱ་ཆེད། སྐལ་བཟང་གིས་གསོད་བྱེད་རུ་ཁག་ལ་སྒྲིག་ལམ་བཟོ་རྒྱུ་ཡི་ཐག་བཅད་པ་རེད། ད་དངོས་སུ་ད་ལྟ་དེ་འདྲའི་དེ་དངོས་སུ་གཏན་འཁེལ་ཡིན། དངོས་སུ་ཡིན་100%ཡིན། ལོ་གཉིས་པ་སོང་ད་ཡིན། ད་ལྟ་གན་གཅིག་གཉིས་རེད། ཚེ་རིང་གཅིག་གསུམ་པ་སོང་ནས་ཁོང་གཉིས་རེད། གཉིས་པ་དང་པོ་སོང་ནས་ཨོ་ར་སོ་ཁོང་གཉིས་རེད། འོ་དེའི་ཚ་དེ་ནི་སྐད་ཆ་ད་སྐབས་སུ་ཚེ་རིང་གཉིས་རེད། ད་དེ་གི་རེད། ད་དེ་གི་དེ་ནི་གི་ག་ལ་ཡིན། འགོ་བ་ཁོང་ཡིན་ད་དེ་རེད་སོང་ན་དེ་ཅུང་རེད་ཅེས་ཡོད་མ། འོ་ཡ། ད་ཅི་ཚོགས་མི་རྣམ་པ་ད་དངོས་སུ་དེ་རིང་ནི་མཇུག་སྒྲིལ་འགྲོ་རེད་པས། ད་མཇུག་སྒྲིལ་འགྲོ་རེད། ད་མཇུག་མི་སྒྲིལ་ཤག་གི་རང་འགྲོ། ད་རང་ཚོས་བཤད་དུ་ཞིག་བསྡད་པས། དངོས་སུ་བྱ་བའི་སྒྲུབ་དགོས་སུ་བསྡད་པས། དགོས་སུ་བསྡད་དུ་ནི་ད་དངོས་སུ་འོང་ཅི་ཟིག་གི་ཤི་ཅི་ཟིག་ད་ཨབ་དོ་ཟིག་འོང་དངོས་སུ་ཅི་ཟིག་ར་དབྱར་ཡི་ཙི་གི་འོ་ཙི་ག་ནི་དངོས་སུ་ཟ་ཉག་གི་ཁ་ཟི་རྒྱབ་ལྟ་དགོས་རེད་པས། ད་དངོས་སུ་ཨ་ན་ད་རྒྱབ་དེ་ཙི་ཁྱོད་སང་ཉིན་ཨ་ནི་རྒྱབ་དུ་ཞིག་ད་ཁྱོད་ཞག་ཡི་དུ་སུ་ངས་སུ་འདུ་འཛོམས་མཁན་ཐོང་ཅི་འོ་མ་པས། དེ་ཡི་དུས་ད་ན་ད་དངོས་སུ་དེ་ཡིན་གྱི་ཡིན་པས་ད། དེ་ཡི་དུས་ད་ན་འོ་དེ། ཁྱེད་རྣམ་པ་ས་ན་ཐང་ཉི་ཚ་སྐབས་ལས་མ་འདི་ཡི་ས་ན་ཐང་ཟེར་ཏེ། ད་ཁྱེད་རྣམ་པ་ནི་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། རི་དྭགས་གཙོད་གསོད་བྱེད་བྱེད་པའི་ལས་འགན་འདི་མུ་མཐུད་དུ་སྐྱོང་དགོས་ན་རི་མི་ཚོ་ཡིས་བཟའ་མིའི་རྒྱབ་སྐྱོར་ཐོབ་དགོས། སྐལ་བཟང་གིས་གྲོང་ཚོ་རུ་ཕྱིར་ལོག་རྗེས་པར་རྒྱག་འགྲན་བསྡུར་ཞིག་གཉེར་ནས་ཁོང་ཚོས་མི་སེམས་འགུལ་བའི་འདྲ་པར་གྱི་འགྲེམས་སྟོན་བྱ་རྒྱུ་ཡིན་ཞེས་བཤད་པ་རེད། དེ་སྔ་གཙོད་ནི་ང་ཚོའི་གཉེན་ཉེ་ཞིག་ཡིན་པ་དང་ད་ལྟ་གཙང་གསུམ་ཆུ་འགོར་འཚོ་སྡོད་བྱེད་པའི་ཁྱིམ་མཚེས་ཤིག་ཏུ་གྱུར་འདུག་གཙོད་གསོད་བྱེད་པའི་རྒྱུ་མཚན་དེ་ནི་རྩ་ཆེ་བའི་རྐྱེན་གྱིས་ཡིན་པ་མ་ཟད། མི་ཡི་རིགས་ནི་མིའི་རིགས་ཀྱི་ལྷིང་འཇགས་ཀྱི་རྩྭ་ཐང་ཁོ་ན་ཞིག་ཏུ་འཚོ་མི་ཐུབ་པའི་རྐྱེན་གྱིས་ཀྱང་རེད། འབྲོག་པ་ཚོ་ནི་རྩྭ་ཐང་དང་དེ་ཡི་ཐོག་གི་རི་སྐྱེས་སྲོག་ཆགས་དང་ཆེས་ཁ་ཐག་ཉེ་བའི་མི་སྡེ་ཡིན་ཟེར་ཆོག་ལོ་རེ་རེ་བཞིན་སྐལ་བཟང་དང་ར་ས་སོགས་ཀྱི་རྩ་འཛུགས་འོག་ལིན་ཁྲི་སྡེ་བའི་འབྲོག་པ་ཚོས་ཀྱང་རང་གི་དུས་ཚོད་མང་པོ་བེད་སྤྱད་ནས་ཕ་ཡུལ་གྱི་རི་ཆུ་ནགས་གསུམ་ལ་སྲུང་སྐྱོབ་འདི་འདྲ་ཡག་པོ་བྱེད་བཞིན་པར་སྙིང་ནས་རྗེས་སུ་ཡི་རང་ཞུ། We got that gold, we got that gold. ང་ཚོ་མཉམ་དུ་འགྲོ་ལེ་ཕ་ས་ཀྲུང་གོ་རྫོང་ལ་འགྲོ། We need to know, yeah. We need to know, yeah. ས་དེ་ན་རི་དེ་ཆུ་པའི་ཕུ་ནུ་མང་པོ་ཡོད་རེད། ཁོ་ཚོ་ཡང་ཁྱོད་དང་འདྲ་བར་སེམས་དང་སྙིང་རྗེ་ཡོད་རེད། ཁོ་ཚོ་ལ་རིག་གནས་ཀྱི་རྒྱན་ཆ་ཡོད། ཁོ་ཚོ་ལ་སྔོན་ཐོན་གྱི་བསམ་བློ་ཡོད། ཁོ་ཚོ་ལ་གསར་གཏོད་ཀྱི་སྙིང་སྟོབས་ཡོད། ཡར་རྒྱས་ཀྱི་འདུ་ཤེས་ཡོད། དེང་རབས་ཀྱི་འགྲོ་སྟངས་ཐོག་གི་འཆམ་མཐུན་གྱི་ཁོག་རྒྱ་ཡོད། ཕེབས་ཤོག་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 རྒྱ་ནང་གི་མགྲོན་པོ། ཕེབས་ཤོག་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 རྒྱ་ནང་གི་མགྲོན་པོ། ཕེབས་ཤོག་ཕེབས་ཤོག་ཡ་ཕེབས་ཤོག་ཕེབས་ཤོག་ཡ་ཕེབས་ཤོག་ཕེབས་ཤོག་བཟང་བཟང་གི་གྲོང་ཁྱེར་དང་བྲལ་ནས་ཀྲུང་གོ་རྫོང་ལ་ཐེངས་གཅིག་ཕེབས་ན་འདྲ་ལས་ཆོག་ཁ་བ་ལྷ་ཁང་ལ་སྐྱབས་འཇུག་བྱས་ན་ཆོག་ཚ་ཐོག་ལྷ་ཁང་དང་གླིང་ག་གཏོང་ན་ཆོག་འཁོར་ས་མཚོ་ཁ་ནས་ཞབས་བྲོ་འཁྲབ་ན་ཆོག་ག་ས་གང་ནས་བསྡད་རུང་འབྲོག་ལ་ཉན་ན་ཆོག་གནས་འདི་ལ་ཐོན་དང་ན་འདྲ་མི་འདུག་པའི་གྲོགས་པོ་ཡོད། སྐྱུར་མི་སྲིད་པའི་བརྩེ་བ་ཡོད། ཡིན་མི་སྲིད་པའི་གཏམ་རྒྱུད་ཡོད། ཕེབས་ཤོག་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 རྒྱ་ནང་གི་མགྲོན་པོ། ཕེབས་ཤོག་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 རྒྱ་ནང་གི་མགྲོན་པོ། ཕེབས་ཤོག་ཕེབས་ཤོག་ཡ་ཕེབས་ཤོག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 ་རྒྱ་ནང་གི་མགྲོན་པོ། ཕེབས་ཤོག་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 རྒྱ་ནང་གི་མགྲོན་པོ། ཕེབས་ཤོག་ཕེབས་ཤོག་ཡ་ཕེབས་ཤོག་ཕེབས་ཤོག Okay, that's all right. ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཚེ་རིང་ཆོས་མཚོ་ལགས་ནི་ཕྱི་ལོ་1989་ལོ་ལ་ཁམས་ཆབ་མདོ་ནས་སྐྱེས། སྔ་རྗེས་སུ་ནུབ་བྱང་མི་རིགས་སློབ་ཆེན་དང་ཀྲུང་དབྱང་མི་རིགས་སློབ་ཆེན་ནས་མཐར་ཕྱིན་རྗེས། བོད་ལྗོངས་སློབ་གྲྭ་ཆེན་མོ་ལ་དགེ་རྒན་བྱས། བར་སྐབས་སུ་འབུམ་རམས་པ་སློབ་སྦྱོང་དང་རྒྱལ་ཁབ་ཀྱི་ཕྱི་འབྲེལ་སློབ་མའི་ཐེབས་རྩ་རག་པ་ལྟར། ཨ་རི་ཡི་ཀི་ལི་པི་ཡ་སློབ་ཆེན་ལ་ལོ་2་སློབ་སྦྱོང་བྱས། སློབ་གསོ་དང་རིག་གནས་ལ་ཡིད་ཆེས་བརྟན་པོ་བཅངས་ནས་རང་གི་མི་ཚེ་ཡི་ལས་དབང་ལ་ཁ་ལོ་བསྒྱུར་བཞིན་ཡོད། དེས་ན་དེ་རིང་གི་གཅེས་ནོར་ཚན་པ་ནང་དུ་ང་ཚོས་དགེ་རྒན་ཚེ་རིང་ཆོས་མཚོ་ཡི་གཏམ་རྒྱུད་ལ་ཉན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་དང་བུད་མེད་འབུམ་རམས་པ་ཚེ་རིང་ཆོས་མཚོ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་ཆོས་མཚོ་ལགས་བཀྲ་ཤིས་བདེ་ལེགས། དགེ་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་གཟབ་སྤྲས་སྤྲང་པོ་རྒྱག་ས་ཙ། རྫིག་རྫིག་སྤྲང་པོ་ཞིག་ཕེབས་འགའ་ཁྱོད་ཚོ་ས་ཆ་ག་ན་གི་ཆ་ལ་ཡོད་ན་འདི་འདྲ། ཕྲུག་ཇི་ལྟར་ཆབ་མདོ་གི་འབྲོག་ཕྱོགས་ས་ཕལ་ཆེ་བ་གི་གོན་རེད་རྒན། ཕྲུག་ནི་ཆབ་མདོ་གི་འབྲོག་ཕྱོགས་ས་ཆ་ལ། ཡང་ད་ང་ཚོས་ཕལ་ཆེར་འདི་འདྲ་བྱས་པ་2017་ལོ་གི་ཟླ་བདུན་པ་བརྒྱད་པ་དེ་འདྲ་བྱས་ནས་ཡིན། དེ་ནས་ང་ཚོ་གི་ཆབ་མདོ་གི་བུ་མོ་ཞིག་གིས་ཀོ་ལིམ་པི་ཡ་སློབ་གྲྭ་གི་ནང་ལ་ད་འབུམ་རམས་པ་རྒྱུགས་འཕྲོད་པ་རེད་ཟེར་གྱི་དེ་འདྲ་ཅིག་བསམ་གྱི་ཅིག་འདུག་ལགས་སོ། ད་དེ་སྐབས་དེ་དུས་ལ་དོ་སྣང་བཟོ་མཁན་མང་པོ་ཞིག་འདུག་ཨ། ལགས་སོ་རྒན་ལགས། དེ་ནས་ང་2017་ལོ་ཨ་རུ་གོ། དེ་རེད་དེ་རེད། ཡང་། དེ་2017་ལོ་ལ་ཆབ་མདོ་བརྙན་འཕྲིན་ལས་ཁུངས་ཀྱིས་ང་འབུམ་རམས་པ་རྒྱུགས་འཕྲོད་ཀྱི་དེ་དང་ལྷག་པར་དུ་ཨ་རི་སློབ་སྦྱོང་འགྲོ་རྒྱུ་དེ་ཉིད་ད་ཡག་པོ་དྲང་མོ་རེད་ཟེར་ནས་ཆབ་མདོ་གི་ཁྱིམ་བདག་ཐམས་ཅད་ལ་སློབ་གསོ་ཡག་པོ་ཅིག་ཐེབས་ན་དྲན་ནས་དེ་ནས་ཁོ་ཚོ་གི་བཅར་འདྲི་ཅིག་བཟོས་རེད། ད་ཡིན་ན་དེ་ལ་ལྟ་མཁན་དེ་འདྲ་མང་པོ་ཅིག་རེ་རེ་བསམ་ནས་ང་གོ་དྲན་མ་སོང་དེ་ཁོ་ཚོ་དེ་འདྲའི་དྲན་མ་སོང་ཟེར། ལགས་སོ། དེ་ཡིན་ན་ངས་རྗེས་ལ་ད་ཅིག་ལྟ་ཡོང་བའི་སྐབས་སུ་དེ་ལ་དགའ་བསུ་དེ་འདྲའི་ཆེན་པོ་ཆེ་ཐོན་ན་དྲན་ནས། དེ་རྒྱུས་ལོན་བྱས་ཡིན། ལགས་སོ། དེ་ག་གི་དེ་འདྲའི་གི་གསར་འགྱུར་ཞིག་དེ་ལ་དེ་འདྲ་མི་ཚང་མ་གི་དོ་སྣང་ང་ཚོ་ལ་སྐབས་དེ་དུས་ལྟ་མྱོང་རྒྱུ་གི་ལ་བཤད་མྱོང་། དེ་རེད་དེ་རེད། དེ་འདྲའི་དོ་སྣང་བཟོ་གི་རྒྱུ་མཚན་ཅིག་ཟ་ཆོག་ད་ནི། ངས་བལྟས་ན་ད་དེ་ལ་ས་དེ་ལ་དགའ་མཁན་དེ་ཕལ་ཆེར་མི་སྣ་ཁ་བཞི་ཡོད་ས་རེད། ལགས་སོ། གཅིག་ནི་ང་ཚོ་ཕ་ཡུལ་གི་མི་གཙོ་བྱས་པའི་བོད་རིགས་མང་པོ་ཅིག་གིས་ད་བུ་མོ་ཅིག་གིས་དེ་འདྲ་དཀའ་ལས་བརྒྱབ་ནས་སློབ་སྦྱོང་འདི་འདྲ་བཟོ་བར་ས་ནས་ཁོ་ཚོ་དགའ་ནས་དེ་བརྒྱུད་སྐུལ་བཟོས་ཡོད་ས་རེད། སྣ་ཁ་གཉིས་པ་དེ་ང་དང་ང་གི་ཁྱིམ་མི་ང་ཚོ་གི་བོད་སྐད་ཙོང་ཙོང་ཅིག་བཤད་སོང་བསམ་ནས་དེའང་དཀོན་པོ་ཞིག་རེད་དྲན་ནས་དེ་ལ་དགའ་མཁན་ཅིག་རེད་རྒན། བུ་མོ་ཞིག་བོད་སྐད་ཡག་མོ་བཤད་ད་བསམ་ནས་དེ་ནི་མི་མང་པོ་སེམས་དགའ་རེད། ལགས་སོ། གསུམ་པ་དེ་ནི་ད་ཨ་རི་ལ་སློབ་གྲྭ་འགྲོ་ནས་འདི་འདྲ་གོ་སྐབས་དཀོན་པོ་རེད། དེ་ལ་རྒྱུགས་འཕྲོད་སོང་ཟེར་བསམ་ནས་དེ་ལ་དགའ་མཁན་ཅིག་རེད། དེ་བཞི་པ་དེ་ནི། ད་འབུམ་རམས་པ་རྒྱུགས་འཕྲོད་རྒྱུ་བཟོ་རྒྱུ་དེའོ་ང་ཚོ་བོད་ཀྱི་ས་ཆ་ལ་ཡང་ཉུང་ཉུང་རེད་བསམ་ནས་ལྷག་པར་དུ་ང་ཚོ་གི་ཕ་ཡུལ་ལ་མཚོན་སོང་ན། ཆབ་མདོ་ལ་ཧ་ལམ་མི་ཁྲི་བརྒྱ་ཅིག་ཡོད་རེད། དེའི་ནང་ལ་འབུམ་རམས་པ་འདོན་མཁན་ཚོ་ཧ་ཅང་ཉུང་ཉུང་རེད། དེ་འདྲ་ཞིག་ལ་ཆབ་མདོ་མི་སོ་སོ་ཡིན་ན་འདྲ་ཞིག་གིས་བལྟས་ན་ཨོ་ཆབ་མདོ་ལ་འབུམ་རམས་པ་ཉུང་ཉུང་རེད་དེ་ཅིག་དོན་སོང་བསམ་ནས་ཡང་མི་མང་པོ་ཅིག་དགའ་ཡོད་ས་རེད། རེད་རེད། དེ་སོགས་ལ་བལྟས་ནས་ཡང་བརྒྱུད་སྐུལ་འདྲ་བཟོས་ནས་ད་དགའ་བསུ་འདྲ་ཐོན་རེད་རྒན་ལགས། རེད་རེད་རེད། ད་ཁྱེད་རང་ལ་ཉི་མ་གཅིག་གཉིས་གཅིག་གི་ནང་ནས། དེ་རིང་སང་ཉིན་བཤད་ན་དྲ་གྲགས་ཟེར་ནས་རེད། ཝང་ཧུང་ཆེན་པོ་ན་ཕལ་ཆེར་དེ་འདྲ་ཞིག་ཆགས་སོང་ཨ། ལགས་སོ་རྒན་ལགས། མི་མང་པོ་གི་དེ་འདྲ་རེད། རེད། ལགས་སོ་ལགས་སོ། ངོ་མ་རེད། ད་ང་ཚོས་གི་ལྟ་ན་སྤྱིར་བཏང་གི་སློབ་གྲྭ་ཆེན་པོ་ནི་དེའི་ནང་ནས་ལ་ཡང་ད་དཔེར་ན་ངེད་ཀྱི་ཆོས་ཀྲུང་དབྱང་མི་རིགས་ཀྱི་སློབ་གྲྭ་ཆེན་པོ་གི་ནང་ནས་ལ་ད་2017་ལོ་ཐད་ཀར་ཀོ་ལིམ་པི་ཡ་སློབ་གྲྭ་ཆེན་པོ་ནང་སྐབས་དེ་དུས་ལ་རྒྱུགས་ག་ན་ཞིག་ནས་འཕྲད་སོང་དེ་ཡིན། ད་འདི་རྒྱལ་ཁབ་ཀྱི་རོགས་སྐྱོར་གྱི་འདི་འདྲ་རྣམ་གྲངས་ཡོད་རེད། ལགས་སོ་གི། དེ་ནང་དུས་རབས་27་པ་གི་ད་ཅིག་མཐོ་རིམ་གྱི་མི་སྣ་གསོ་སྐྱོང་ཟེར་གྱི་འདི་འདྲ་གི་རྣམ་གྲངས་ཅིག་ནང་ཚུད་ནས་སོང་རེད། ད་ཡིན་ན་སློབ་གྲྭ་འབྲེལ་བ་སོ་སོ་གི་བྱས་ནས་ཆེད་ལས་དེ་ག་འདྲ་དགོས་བ་དགེ་རྒན་ག་འདྲ་དགོས་བ་དེ་སོ་སོ་གི་བཙལ་དགོས་རེད། དེ་2017་ལོ་ལ་དེ་རག་ནས་ཡིན་ན་2018་ལོ་གི་ལོ་འགོ་ལ་མ་གཏོགས་འགྲོ་ཐུབ་མ་སོང་། ད་སྐབས་དེ་དུས་སོ་སོ་གི་འབུམ་རམས་པ་གི་དཔྱད་རྩོམ་གི་ཁ་བྱང་དེ་ཚོ་གཏན་འཁེལ་ཡིན་རྒྱུ་གཞི་ནས་རེད། དེ་ལས་ཀ་ཚང་མ་འགྲུབ་ཚར་དུས་དེ་ཨ་རི་ལ་སོང་བ་རེད་རྒན་ལགས། ད་ལྟ་རེད་ད། ད་ཁྱེད་རང་དངོས་སུ་ད་2021་ལོ་ད་ལོ་ལ་ད་འབུམ་རམས་པ་གི་ཆི་ཟེར་གི་ཆི་དམ་བཅའ་བཞག་དཔྱད་རྩོམ་བྲིས་ཚང་མ་ཁས་ལེན་ད་དེ་རེད་བཟོ། ད་ད་ལོ་ནི་དངོས་སུ་དེ་འདྲའི་གི་ད་ཁྱོད་རྒྱུགས་འཕྲོད་པ་མ་ཚད་སློབ་མཐར་ཕྱིན་པ་ལ་ཐོག་མ་ང་ཚོ་གི་བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན། ལགས་སོ་རྒན་ལགས། ད་ཁྱེད་རང་གི་དཔེར་ན་ངེད་ཀྱི་གི་ད་ང་ཚོའི་གོ་ཐོས་ན་དངོས་གཞི་རེད། ཞིབ་འཇུག་སློབ་མ་རེད། འབུམ་རམས་པ་ཚོ་ཚང་མ་གི་ནང་ནས་ལ་ཆེད་ལས་འདྲ་པོ་དེ་ང་ཚོ་བོད་རིག་པ་ཟེར་གྱི་དེ་ཡིན་ཟེར་བ། དེ་རེད་དེ་རེད། ད་དེ་འདྲ་ཞིག་ཁྱོད་རང་གིས་དེ་འདྲ་གདམ་དགོས་ཀྱི་ཟེར་ན་དེ་དུ་ལས་འབྲས་ན་ག་འདྲ་ཆགས་སོང་ལ་ཡིན་ན། ཐོག་མ་འདྲ་ཡིན་ན་ང་ཁྲིམས་རྩོད་པ་འགྲོ་དྲན་སོང་རྒན་ལགས། ཁྲིམས་རྩོད་པ། ལགས་སོ། ཡ། དེ་དུས་ཁྲིམས་རྩོད་པ་འགྲོ་དྲན་སོང་དེ་ཡིན་ན་སྐབས་དེ་དུས་ལ་ཡང་ང་དང་སློབ་མ་ཁ་ཤས་ཅིག་ང་ཚོ་མཉམ་དུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་བཞག་རེད། ད་ང་ཕར་འགྲོ་ནས་རྒྱུགས་ལེན་ཡོད་དགོས་དྲན་སོང་། ཁྲིམས་རྩོད་པ་ཅིག་ལགས་སོ། ཁྲིམས་རྩོད་པ་ཅིག་འགྲོ་ནས་རྒྱལ་སྤྱི་གི་ཁྲིམས་ལུགས་སྐོར་ལ་ཅིག་སྦྱོང་དྲན་སོང་། དེ་ང་སྔོན་མ་གི་ཕུགས་འདུན་འདྲ་བོ་ཡིན། ད་ཡིན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་བཙལ་ཚར་དུས། སློབ་སྦྱོང་གི་ཁོར་ཡུག་དེ་ཡག་དྲགས་ནས་ད་དེ་ན་དེ་སློབ་སྦྱོང་ཡིན་ན་རིག་གནས་ཡག་པོ་སློབ་ས་རེད་དྲན་སོང་། དེ་ག་ང་ཆབ་མདོ་ནས་ཚུར་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་མ་འགྲོ་སྔོན་ལ། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་དེ་སློབ་སྦྱོང་ཁོར་ཡུག་དཔེ་ཡག་པོ་ཡོད་རེད་ཟེར་ནས། གོ་མྱོང་རེད། གོ་མྱོང་ཡོད། ལགས་སོ། དེ་ག་མི་དགེ་བསམ་གཏན་ཁོང་གི་རྩོམ་ནང་ལ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་དེ་ད་ཡག་པོ་ཡོད་ས་རེད་བསམ་ས་དེ་འདྲ་བབ་ཆགས་ཅིག་བཞག་མྱོང་ཡོད། ལགས་སོ། དེ་འདྲ་སོང་ནས་བོད་སྐད་རིག་གནས་སློབ་གླིང་དེ་ནང་ལ་གཙོ་བོ་ཁ་བྱང་འདྲ་དེ་རྒྱ་བོད་ཀྱི་ལོ་ཙཱ་འདྲ་དེ་རེད། དེ་གི་རྗེས་ལ་ལོ་4གི་སློབ་སྦྱོང་གྲུབ་འབྲས་ཨང་དང་པོ་དེ་ལ་རྒྱུགས་ལེན་མ་དགོས་ནས་ཞིབ་འཇུག་སློབ་མ་ཡར་འགྲོ་རྒྱུ་གི་གོ་སྐབས་དེ་འདྲ་ཅིག་ཡོད་རེད། ནུབ་བྱང་ནས་ལ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལ། ལགས་སོ། དེ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོང་། བོད་ཀྱི་ཆོས་ལུགས་རིག་གནས་ཟེར་གྱི་དེ་ཁ་ཕྱོགས་དེ་ཚོའི་སྐོར་ལ་ཞིབ་འཇུག་འདྲ་བཟོས། དེ་འབུམ་རམས་པ་ཡང་ཞིབ་འཇུག་སློབ་མ་གི་མཐར་ཕྱིན་ཚར་རྗེས་ཀྱི་ལོ་1གི་རྗེས་ལ་རྒྱུགས་སྤེལ་ནས་དེ་ཡང་འཕྲོད་སོང་རྒན་ལགས། ད་གང་ལྟར་ཀྱང་དངོས་གཞི་ཞིབ་འཇུག་སློབ་མ་དང་འབུམ་རམས་པ་ཚང་མ་སྦྱོང་རྒྱུ་དེ་བོད་རིག་པ་དང་འབྲེལ་བ་ཡོད་ཀྱི་དེ་འདྲ་ཅིག་རེད། རེད་རེད་རེད། ཏག་ཏག་རེད། ད་ཁྱེད་རང་གི་འབུམ་རམས་པ་གི་དཔྱད་རྩོམ་གྱི་ཁ་བྱང་འདྲ་པོ་ཞིག་ག་འདྲ་ཡིན་ན། འབུམ་རམས་པ་དཔྱད་རྩོམ་ཁ་བྱང་དེ་དུས་རབས་17པའི་གི་ང་ཚོ་ཁམས་ཕྱོགས་ཀྱི་བེ་རི་རྒྱལ་པོ་ཟེར་གྱི་དེ་རེད། བེ་རི་རྒྱལ་པོ། བེ་རི་དེ་ང་སོ་སོ་གི་ཕ་ཡུལ་དང་ད་ཆབ་མདོ་ལ་ཡོད་ར། རེད་རེད། ལྷག་པར་དུ་ང་སོ་སོ་ཕ་ཡུལ་དང་ཧ་ཅང་གི་ཐག་ཉེ་བོ་རེད། ང་ཚོ་ཁྱིམ་མཚེས་འདྲ་རེད། ད་དེ་ང་སོ་སོ་ཕ་ཡུལ་ཡིན་པ་ཙམ་ནས་དེ་མ་རེད། ང་ཞིབ་འཇུག་སློབ་མ་སྐབས་སུ་སོ་སོ་བརྟག་དཔྱད་འདྲ་ཡི་འདི་ཚོ་འདྲ་འགྲོ། དཔེ་ཆ་ཀློག་པའི་སྐབས་སུ། ད་བར་ཁམས་ཀྱི་ལོ་རྒྱུས་དེ་ཧ་ཅང་གལ་ཆེན་པོ་རེད་དྲན་སོང་། ཁམས་ཀྱི་ནང་ནས་བར། ཁམས་ཀྱི་ནང་ནས་ད་སྟོད་སྨད་བར་དང་བཤད་ལ་རེད། རེད། དེ་གི་ལོ་རྒྱུས་དེ་དཀོན་པོ་རེད་འདུག་ལགས་སོ། སྤྱིར་བཏང་ང་ཚོ་མདོ་ཁམས་ཀྱི་ལོ་རྒྱུས་དེ་ཚང་མ་བོད་ཀྱི་ལོ་རྒྱུས་ནང་ཏོག་ཙམ་ཉུང་ཉུང་འདྲ་རེད། དེ་མདོ་སྨད་དུ་ད་དུང་ཁམས་དེ་ནི་ཏོག་ཙམ་མང་འདུག་ད་ཁམས་ཕྱོགས་ཀྱི་ལོ་རྒྱུས་དེ་ཧ་ཅང་ཉུང་ཉུང་རེད། ད་ཡང་ཁམས་ཕྱོགས་ཟེར་དུས་རྗེས་ངོས་ནས་བཤད་ན་ཆུང་ཆུང་འདྲ་རེད། ཡང་ཞིབ་འཇུག་ངོས་ནས་བཤད་སོང་ན། ང་ལ་མཚོན་སོང་ན་ཁ་བྱང་དེ་རྒྱ་ཆེ་སོང་ཟེར། ད་བེ་རི་རྒྱལ་པོ་དེ་མི་སྣ་དེ་ལ་བཟུང་ནས་བར་ཁམས་ཀྱི་ལོ་རྒྱུས་དེ་དུས་རབས་17ནས་19ལ། བར་ཁམས་ཀྱི་ལོ་རྒྱུས་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་མི་རིགས་ཕན་ཚུན་གྱི་འབྲེལ་འདྲིས་དང་། བེ་རི་རྒྱལ་པོ་གི་དེ་བརྒྱུད་ནས་ང་ཚོ་བོད་ཀྱི་ལོ་རྒྱུས་འབྲི་སྟངས་དེ་ལ་ང་ཚོ་བསམ་བློ་གཏོང་དགོས་ཀྱི་ག་འདྲ་ག་འདྲ་ཡོད་མེད་དེ་ཚོ་སྐོར་ལ་ང་བློ་གཅིག་འདྲ་རེད་ཟེར་ཏེ་ད་ངས་ཁ་བྱང་དེ་འདྲ་ཅིག་བྲིས་པ་ཡིན་རྒན་ལགས། དེ་གི་བརྒྱུད་རིམ་གི་ད་ཁྱོད་རང་གི་དེ་དཔྱད་རྩོམ་འབྲི་བའི་ཉོ་ཁྱོད་རང་གི་ད་ལོ་རྒྱུས་སྦྱོང་མཁན་གྱི་ངོས་ནས་ཟེར་དགོས་ན་ཡང་འདྲ། མྱོང་ཚོར་ན་ཟབ་ཤོས་ན་ག་འདྲ་ཞུ་ཡ་ན། མྱོང་ཚོར་ཟབ་ཤོས་དེ། བོད་ཀྱི་ལོ་རྒྱུས་དེ་ཡིན་ན་འདྲ། ད་ང་ཚོ་འཛམ་གླིང་གི་ལོ་རྒྱུས་མང་པོ་ཞིག་དེ་ད། འབྲི་ཀློག་དེ་ལ་བསམ་བློ་ཡག་པོ་ཅིག་གཏོང་དགོས་ས་རེད་འདྲ་དྲན་སོང་། ང་ཚོ་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ཕན་ཚུན་བར་ལ་བསྡུར་རེས་བྱས་ནས། ད་ལོ་རྒྱུས་ངོ་མ་དེ་ག་འདྲས་ཅིག་ཡིན་ས་རེད་བསམ་བསམ་དེ་བསམ་བློ་གཏོང་རྒྱུ་གལ་ཆེན་པོ་རེད། གཉིས་ནས་ང་ཚོ་ལོ་རྒྱུས་ཞིབ་འཇུག་ཡོད་སྐབས་སུ་དངོས་གཙོ་སྨྲ་བ་དེ་ཡིན་གཅིག་མིན་གཉིས་བཟུང་དགོས་ས་རེད། ང་ཚོ་ཕྱོགས་ཞེན་གང་ཡང་མེད་པ་ཡིན་ནས་དངོས་གཙོ་སྨྲ་བ་སྒོ་ནས་ལོ་རྒྱུས་ལ་ཞིབ་འཇུག་ཡག་པོ་ཅིག་བཟོས། དེ་ནས་ཡིག་ཆ་ཡག་པོ་ཅིག་རག་སོང་ན་དེ་ནས་སོ་སོ་ལ་དམིགས་བསལ་གྱི་ཞིབ་འཇུག་གི་འབྲས་བུ་ཡག་པོ་ཅིག་ཐོན་རེད་དྲན་སོང་རྒན་ལགས། ད་ལྟ་རེད། ད་ལྟ་རེད། དེ་ང་ཚོས་གོ་ཐོས་ཡིན་ན། ད་སློབ་གསོ་གི་ནང་ནས་ལ་ཁྱེད་རང་གི་ལ་སྔོན་མ་ང་ཚོ་བཅར་འདྲི་གི་ནང་ལ་ཁྱིམ་ཚང་གི་སློབ་གསོ་སྐོར་མང་པོ་གསུངས་འདུག་ལགས་སོ། ད་དེ་གི་ལྟར་ཁྱེད་རང་གི་འཚར་ལོངས་ཅིག་གི་ད་ལོ་རྒྱུས་དང་སྦྱར་ནས་བཤད་ན། ཁྱིམ་ཚང་གི་སློབ་གསོ་དེ་རྩ་ཆེ་པོ་ན་རེད་དགོས་ས་ཅིག་དེ་འདྲའི་སྣང་ཨ་འདུག་ལགས་སོ། ད་དེ་ཚོར་སྣང་ཧ་ཅང་ཤུགས་ཆེན་པོ་རེད། ལགས་སོ། ང་ཚོ་གི་སློབ་གསོ་གི་གཙོ་བོ་ཡོང་ས་སོང་སྤྱི་ཚོགས་ཀྱི་སློབ་གསོ། སློབ་གྲྭ་གི་སློབ་གསོ། ཁྱིམ་ཚང་གི་སློབ་གསོ་ནི་ཁྱིམ་ཚང་གི་སློབ་གསོ་དེ་གལ་ཆེ་ཤོས་རེད། ཁྱིམ་ཚང་གི་སློབ་གསོ་ནང་ལ་ད་ཕ་མ་གཉིས་ཀ་ད་ང་ཚོ་གི་ཟེར་ན་མ་གལ་ཆེན་པོ་རེད་ཟེར་དེ་ཕ་མ་གཉིས་ཀ་གལ་ཆེན་པོ་རེད། ང་འདྲ་ཅིག་ཡིན་ན་ཕ་མ་གཉིས་ཀ་ཁོ་གཉིས་ཡར་བསྡོམས་ན་མཐོ་འབྲིང་ཙམ་མ་གཏོགས་གི་འགྲོ་མྱོང་མ་རེད། ད་ལྷག་ ཁོ་གཉིས་ལ་རིག་གནས་ཆུ་ཚད་དེ་བསྡོམས་བཞག་ན་ཡང་མཐོ་འབྲིང་གི་ཆུ་ཚད་མ་གཏོགས་ཡོད་མ་རེད། ཡང་ཡིན་ན་ཡང་། ཡིན་ན་ཡང་ཁོ་གཉིས་ང་ལ་སློབ་སྦྱོང་བྱེད་རྒྱུ་ལ་སྐུལ་འདེད་ཤུགས་ཆེན་པོ་བརྒྱབ་མྱོང་། དེ་ནས་དཔལ་འབྱོར་གྱི་འགྲོ་སོང་ཡིན་ན་འདྲ། སེམས་ཤུགས་ཐོག་ནས་ཡིན་ན་འདྲ། ཤུགས་ཆེན་པོ་སྤྲད་མྱོང་། ང་འདྲ་ཡི་མཚོན་སོང་ན་སློབ་ཆུང་སྐབས་སུ་འཛིན་གྲྭ་ནང་གི་སློབ་སྦྱོང་ཡག་ཤོས་དེ་མིན། ཡིན་ན་ང་སོ་སོ་ཡག་པོ་ཡོད་འདྲ་དྲན་བསྡད་མཁན་དེ་འདྲ་ཅིག་ཡིན། ཁྱེད་ནང་སློབ་གསོ་ག་སོ་སོ་ལ་སྤོབས་པ་འདྲ་སྤྲད་ནས། དེའོ་ང་བསམ་ན་གལ་ཆེན་པོ་རེད་དྲན་འདུག་དེ་སོ་སོ་གི་སྤོབས་པ་དེ་ཐོག་མ་བྱིན་མཁན་དེ་ཕ་མ་རེད། ད་སློབ་གྲྭ་ནང་འགྲོ་དུས་འཛིན་གྲྭ་ནང་སློབ་སྦྱོང་ཡག་ཤོས་མེད་ན་ཡང་ཕ་མ་གཉིས་ཀྱི་སྔུན་སོ་ལ་ང་ད་ཡག་ཤོས་འདྲ་ཅིག་ལ་ཆགས་བསྡད་ཡོད་རེད། ད་དེ་གི་སྤོབས་པ་འདྲ་སྤྲད། དེ་ནས་ལོ་10ཙམ་བཙལ་ཡོང་སྐབས་སུ་ད་ཐོག་མ་དབྱིན་ཇི་གི་ABCD དེ་ཚོ་སྦྱོང་ཡོང་སྐབས་སུ། ད་མ་འོངས་པ་ལ་དབྱིན་ཇིའི་སློབ་གསོ་འདི་གལ་ཆེན་པོ་ཅིག་ཡིན་ས་རེད་དྲན་ནས་ཕ་མ་གཉིས་ཀ་ཡང་དངུལ་འགྲོ་སོང་ཆེན་པོ་བཏང་ནས་ང་དབྱིན་ཇི་སྦྱོང་རེད། སྐབས་དེ་དུས་ལ་ཆབ་མདོ་གི་ས་ཆ་ལ་མཚོན་སོང་ན་དབྱིན་ཇི་ལ་དོ་སྣང་བྱེད་མཁན་ཚོ་ཧ་ལམ་ཡོད་མ་རེད། ང་དང་མཉམ་དུ་འགྲོ་བསྡད་མཁན་གསུམ་ནས་བཞི་ཙམ་ཅིག་ཡོད་རེད་དེ། ཁོ་ཚོ་ཟླ་བ་རེ་རེ་ཙམ་འགྲོ་ས་དེ་དེ་ཕལ་ཆེར་ཡོང་མ་རེད། ང་དེ་འདྲའི་བྱས་ནས་ལོ་6ལ་ཆད་མ་མྱོང་། དམའ་འབྲིང་ནས་མཐོ་འབྲིང་བར་དུ། དེ་དབྱིན་ཇི་ཡག་པོ་སྦྱོང་། ད་ཕ་མ་གཉིས་ཀྱི་ས་ན་ང་ཚོ་ལ་ཤེས་བྱ་ཡོན་ཏན་ཡག་པོ་ཅིག་མེད་ན་བུ་རྒྱུད་ལ་སློབ་གསོ་ཡག་པོ་ཅིག་སྤྲད་ནས་སོ་སོ་མི་ཚེ་གི་རིན་ཐང་དེ་མངོན་ཐུབ་རེད་བསམ་ནས། ཁོ་གཉིས་ཀྱིས་དཀའ་ལས་ཆེན་པོ་བརྒྱབ་ཡོད་རེད། ད་དེ་འོ་མ་འོངས་པར་སོ་སོ་དབྱིན་ཇི་སྦྱོང་རྒྱུ་ཡིན་ན་འདྲ། སློབ་ཆེན་ནང་འགྲོ་རྒྱུ་ཡིན་ན་འདྲ། ཕྱི་རྒྱལ་གྱི་འགྲོ་རྒྱུ་གོ་སྐབས་ཡིན་ན་འདྲ། དེ་ཚོ་ཚང་མ་ལ་ཕ་མ་གཉིས་ཀྱིས་ཆ་རྐྱེན་ཡག་པོ་བཞག་ཡོད་རེད། དེ་ངས་བསམ་ན་ང་ཚོ་འཛམ་གླིང་ཡུལ་གྲུ་ཐམས་ཅད་ལ་མཚོན་སོང་ན་ཁྱིམ་ཚང་གི་སློབ་གསོ་གལ་ཆེན་པོ་རེད། ད་ང་ཚོ་འདྲ་བོད་ཀྱི་ས་ཆ་ཡིན་ན་ཕ་མ་གི་སེམས་ཅན་ལ་དགྲ་མ་ཡེད་ཟེར་རྒྱུ་འདྲ། ཟས་ཟ་མ་འཕྲོ་བརླག་མ་བཟོ་ཟེར་རྒྱུ་འདྲ། དེ་འདྲ་གི་སློབ་གསོ་ཡོད་རེད། རེད་རེད་རེད། ཡིན་ན་སློབ་སྦྱོང་ཡག་པོ་ཞིག་བཟོས་ན་ཁོ་ཚོ་གི་ནམ་རྒྱུན་སྐད་ཆ་དེ་ཤེས་པ་ཙམ་མ་གཏོགས། སོ་སོ་བུ་རྒྱུད་ཀྱི་སློབ་གསོ་དེ་ནང་ལ་མཉམ་དུ་ཞུགས་ནས་ཁྱིམ་ཚང་གི་སློབ་གསོ་དེ་ལ་གལ་ཆེན་པོ་ཡིན་པ་དྲང་མོ་ཤེས་ལེ་མ་རེད། ད་དེང་སང་དུས་རབས་21པ་གི་ན་གཞོན་གྱི་ཕ་མ་ལོ་ཆུང་ཆུང་བོད་རིགས་འདི་ཚོ་ལ་མཚོན་སོང་ན། ད་དུང་མི་འདང་ས་གི་ཆ་མང་པོ་རེད་དྲན་འདུག་ནམ་རྒྱུན་དེ་འདྲའི་ལྟ་ཡོང་བའི་སྐབས་སུ། ད་ཁོ་ཚོ་གི་སློབ་སྦྱོང་ཡག་པོ་ཞིག་བཟོ་རུ་མ་གཏོགས་སོ་སོ་གི་ངོས་ནས་མ་ཟེར་རྒྱུ་ག་འདྲས་ཅིག་དགོས་རེད། ཕ་ཟེར་རྒྱུ་ག་འདྲས་ཅིག་དགོས་རེད་ཟེར་རྒྱུ་དེ་ཞིག་བསམ་བློ་གཏོང་མཁན་ཉུང་ཉུང་རེད། ད་ཡིན་ན་དེང་སང་ང་ཚོ་གི་སྤྱི་ཚོགས་ཐོག་ལ་དེ་འདྲས་ཀྱི་སྐད་ཆ་བཤད་ན་བོད་རིགས་མི་མང་ཆེ་ཤོས་ཀྱི་དེ་ཧམ་པ་ཆེན་པོ་རེད་འདྲ་དྲན་གྱི་རེད། ཕ་མ་ལ་ཚུར་ཆ་རྐྱེན་འདྲ་སྟོན་ཟེར་ནས་འདྲ། ད་རིག་གནས་སྦྱོང་ཚར་དེ་ཡོད་ཕ་མ་ལ་ཚུར་སློབ་གསོ་སྤྲད་འོང་འདུག་ས་རེད། ཨོ་སློབ་སྦྱོང་བྱེད་ཀྱི་དེ་དཀའ་མོ་འདུག་ཨ་བསམ། དེ་རེད་དེ་རེད། ལགས་སོ་ལགས་སོ། ཡིན་ནའང་བཤད་མཁན་དགོས་ཀྱི་རེད་དྲན་འདུག་ངས་ལྟ་ན། དེ་རེད། ད་ཁོ་ཚོ་གི་དྲན་ན་ཧམ་པ་ཆེན་པོ་རེད། སྤོབས་པ་ཆེན་པོ་འདྲ་རེད་དྲན་འདུག་ར། ཡིན་ན། ཕ་མ་སོ་སོ་གི་སོ་སོ་གི་མི་འདང་ས་ཆ་དེ་བསམ་བློ་གཏོང་དགོས་ཀྱི་གལ་ཆེན་པོ་རེད། ང་ཚོ་གི་བུ་རྒྱུད་ལ་གནས་ཚུལ་ལྷག་ཡོད་སྐབས་སུ་མང་ཆེ་ཤོས་དེ་གི་རོགས་པ་སྡུག་པོ་དང་། སྤྱི་ཚོགས་ཁོར་ཡུག་ལ་ཕར་ཁག་བཀལ་རྒྱུ་འདྲ་རེད། ཡིན་ན། ངས་བསམ་ན་དེ་མང་ཆེ་ས་དེ་ཁྱིམ་ཚང་སློབ་གསོ་ལ་རག་ལས་ཡོད་རེད་དྲན་འདུག་སེམས་ཁམས་ལ་མ་བདེ་བ་ཟེར་རྒྱུ་འདྲ། འཚོ་བ་ཐོག་ལ་དཀའ་ངལ་འཕྲད་རྒྱུ་ཟེར་རྒྱུ་འདྲ། དེ་ཚོ་མང་ཆེ་ཤོས་དེ་ཐ་ན་ང་ཚོ་སློབ་གྲྭ་འགྲོ་བའི་སྐབས་སུ་སློབ་སྦྱོང་ཡག་པོ་མེད་ན་མང་ཆེ་ཤོས་ཕ་མ་དང་རག་ལས་ཡོད་རེད་དྲན་འདུག་ངས་བསམ་ན། དེ་ཡིན་དུས་ལ། སློབ་གསོ་ཞིག་ངོས་ནས་བཤད་ན་ཕ་མ་དེ་དགེ་རྒན་དང་པོ་ཡིན་རེད་ཟེར་ན་ང་ཚོ་ཟེར་གི་འདུག་ཨ། དེ་རེད་དེ་རེད། གལ་ཆེ་པོ་ཡིན་ས། དེ་རེད། དགེ་རྒན་གྱི་ཐོག་མར་ད་ང་ཚོ་མི་ཚེ་ནང་ལ་འགྲོ་ཡི་རེ་ཞིག་ཤུགས་རྐྱེན་ཆེ་ཤོས་དེ་ཕ་མ་ཡིན་པ་མ་ཚད་ད་ང་ཚོ་ཁྱིམ་ཚང་གི་སློབ་གསོ་དེ་གི་གལ་ཆེན་པོ་ཡིན། ད་ཁྱེད་རང་གི་འདི་འདྲའི་གི་སློབ་སྦྱོང་གི་གྲུབ་འབྲས་ཡག་པོ་ཐོབ་ཡ་དེ་འོང་ད་ཁྱེད་རང་གི་ཕ་མ་ཚོ་དང་ཁྱིམ་ཚང་གི་ཁྱེད་རྒྱུ་དེ་མེད་ན་སྐབས་དེ་དུས་ལ་སློབ་སྦྱོང་བཟོ་ཡ་ལ་རྒྱབ་སྐྱོར་བྱས་མེད་ན་དཀའ་རྒྱུ་ར། ད་རུང་མུ་མཐུད་དུ་ཡང་ཁྱེད་རང་གི་ད་དངོས་གཞི་སློབ་མ་འདས་ཚར་དུས་ལ་ད་ཡུལ་བཞག་ད་འགྱོད་པ་ལས་བྱེད་པ་ཅིག་བཟོ། འདི་ནི་བདག་པོ་དེ་ཁུ་ཞིག་ན་ང་ཚོ་ཁྱིམ་ཚང་ལ་སྐྱིད་པོ་ཡོད་ཀྱི་རེད། དེ་འདྲ་ཟེར་མཁན་ཅིག་ཡིན་ནའང་དེ་དཀའ་རྒྱུ་རེད། ད་ཁྱེད་རང་གི་ཕ་མ་གཉིས་ཀྱིས་ཁྱེད་རང་མུ་མཐུད་དུ་ཞིབ་འཇུག་སློབ་མ་དང་འབུམ་རམས་པ་དེ་རང་འདས་རྗེས་ལ་རྒྱབ་སྐྱོར་བྱེད་གི་འདུག་གས། དེ་རྒྱབ་སྐྱོར་ཆེན་པོ་བྱས་སོང་། ལགས་སོ། ཡིན་ན། སྤྱི་ཚོགས་ཀྱིས་ཁོ་གཉིས་ལ་གནོན་ཤུགས་ཏོག་ཙམ་སྤྲད་ཡོད་རེད། ག་རེ་ཟེར་ན། ཁོ་ཚོ་གི་ད་ཁྱོད་ཚོ་བུ་མོ་ལས་ཀ་བཙལ་ནས་ཁྱིམ་ཚང་མི་སྐྱོང་ནས་སློབ་སྦྱོང་ད་ལྟ་ཡིན་ནས་སློབ་སྦྱོང་ཟེར་རྒྱུ་དེ་མི་ཚེ་ལ་མུ་མཐའ་མེད་པ་རེད་ཡ་ན། དེ་ལ་ད་དུས་ཚོད་ཚོད་ཤུགས་རྒྱག་དགོས་རེད་མ་རེད། དེ་འདྲ་ཟེར་ནས་ཕ་མ་གཉིས་ལ་གནོན་ཤུགས་ཏོག་ཙམ་སྤྲད་ཡོད་རེད། ཡིན་ན་ཁོ་གཉིས་ཀྱི་བསམ་ནས་དངོས་གཞི་སློབ་མ་ནང་ལ་ལོ་4ནང་ཨང་དང་པོ་རག་ནས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལ་འགྲོ་རྒྱུའི་གོ་སྐབས་རག་པ་དེ་ཧ་ཅང་ཡག་པོ་རེད་བྱས་ནས་ང་ལ་མ་འགྲོ་ཟེར་རྒྱུ་དེ་འདྲ་བཤད་མ་མྱོང་། ད་དུང་དེ་མ་ཚད་ཁོ་གཉིས་ཀྱིས་ང་སེམས་ཤུགས་ཁ་ལ་ཤུགས་ཆེན་པོ་འདྲ་བརྒྱབ་མྱོང་། དེ་ཕ་མ་གཉིས་ཀྱི་སེམས་ཤུགས་དེ་ཡང་སོ་སོ་སློབ་སྦྱོང་ཡེད་པའི་སྐབས་སུ་སེམས་ནད་ཀྱི་དང་སོ་སོ་སྤོབས་པ་ཇེ་ཆེར་འགྲོ་རྒྱུ་དང་དེ་ཚོ་ཚང་མ་ལ་འབྲེལ་བ་ཆེན་པོ་འདྲ་འགྲོ་གི་རེད་དྲན་སོང་། རེད་རེད་རེད་རེད། ལེ་ལེ། ཁྱེད་རང་ངོས་ཀྱི་ཡང་བུ་མོ་ཞིག་ཡིན་པའི་ངོས་ནས་ཟེར་དགོས་རེད་གོ། ལགས་སོ། ད་ཁྱེད་རང་གི་ད་ལྟ་ང་ཚོ་བོད་པ་གི་བུ་མོ་ཚོ་གི་ལ་ད་གནས་བབ་ལ་བལྟ་འོང་དེ་ན་ཁྱེད་རང་གི་ཡང་བཤད་བསམ་གྱི་གི་སྐད་ཆ་ན་ག་འདྲ་འདུག་ད་ངས་བསམ་ན་དུས་རབས་21པ་འདི་འདྲ་ཅིག་ལ་ཐོན་ཚར་བའི་སྐབས་སུ། ང་ཚོ་གི་མི་ཚེ་གི་རིན་ཐང་མངོན་རྒྱུ་དེ་གོ་སྐབས་ཡག་ཤོས་ཅིག་ལ་རག་ཡོད་རེད། དེ་གང་ཡིན་ཟེར་ན་སྤྱི་ཚོགས་འཕེལ་རྒྱས་ཆེན་པོ་འདི་འདྲ་རེད། སྲིད་ཇུས་ཡག་པོ། དེ་ནས་གོ་སྐབས་མང་པོ་འདི་འདྲ་བྱེད་སྐབས་སུ། ཐོག་མ། ངས་བསམ་ན་ཁྱིམ་ཚང་སྐྱོང་རྒྱུ་དེ་དང་པོ་བསམ་བློ་མ་གཏོང་ནས་སོ་སོ་ལ་མི་ཚེ་གི་སྒྲུབ་བསམ་ཤོས་ཀྱི་རིན་ཐང་ཆེན་པོ་ལྡན་པ་དེ་ཚོ་ལས་ཀ་དང་པོ་སྒྲུབ་དགོས་རེད་དྲན་འདུག་གང་ཡིན་ཟེར་ན་ང་ཚོ་ལང་ཚོ་དར་བའི་སྐབས་སུ་དུས་ཚོད་ཡིན་ན་འདྲ། སེམས་ཤུགས་ཡིན་ན་འདྲ། གཟུགས་པོ་ཡིན་ན་འདྲ། ཕྱི་ནང་གི་ཆ་རྐྱེན་ཐམས་ཅད་འཛོམས་བསྡད་ཡོད་རེད། སྐབས་དེ་དུས་ལ་ཤུགས་རྒྱག་ཐུབ་མ་སོང་ན་ད་ཁྱིམ་ཚང་སྐྱོང་དེ་ནས་ཕྲུ་གུ་ཐམས་ཅད་ཡོད། ད་ལས་ཀ་ཅིག་ལས་དགོས་ཟེར་ན་དེ་ཁྱིམ་ནང་གི་ཐག་པ་བསྡམས་ཚར་ལ་གཅིག་པ་རེད། དེ་ལས་ཀ་མང་པོ་ཅིག་ལས་ཐུབ་མ་རེད། དེ་ཕོ་མོ་འདྲ་མཉམ་ཟེར་ན་དེ་བོད་ཀྱི་ས་ཆ་གཅིག་པོ་མ་རེད། འཛམ་གླིང་ཡུལ་གྲུ་ལ་ཕལ་ཆེར་བུ་མོ་གི་འདྲ་མཉམ་དེ་བཟོ་ཐུབ་མ་རེད། བུ་མོ་ཟེར་རྒྱུ་དེ་ཕྲུ་གུ་ཁོ་ཁྱིམ་ཚང་སྐྱོང་། ཕ་མ་ལྟ། ཁྱིམ་ནང་ལས་ཀ་ཚང་མ་ལས། དེ་ནས་ལས་ཁུངས་ཀྱི་ལས་ཀ་ལས་དགོས་ན་ཧ་ཅང་དཀའ་མོ་རེད། ངས་ནམ་རྒྱུན་ཁྱིམ་ཚང་སྐྱོང་བསྡད་མཁན་བུ་མོ་ལ་བཤད་བསྡད་ཡོད། ཁྱོད་ཚོ་རླབས་ཆེན་པོ་དྲག་མོ་རེད་ཟེར་ལ། གང་ཡིན་ཟེར་ང་ཁྱིམ་ཚང་མེད་དེ་ཡིན་ན་ངས་ཁོ་ཚོ་དཀའ་ལས་ཆེན་པོ་དྲག་མོ་རེད་ཟེར་ནས་ང་སོ་སོ་གི་ཚོར་སྣང་ཡེད་ཐུབ་འདུག་དེ་ང་ཚོ་ལོ་ཆུང་བའི་སྐབས་སུ་ལོ་30 35 ལོ་40ཙམ་གི་སྔོན་ལ་ ང་ཚོ་རིག་གནས་སྦྱོང་རྒྱུ་དེ་ག་ཚོད་ཡིན་ན་གང་མང་མང་བྱེད་ཐུབ་སོང་ན། ངས་བསམ་ན་དེ་མ་འོངས་པ་ལ་དཔལ་འབྱོར་ལ་བཟོ་མ་ཐུབ་ཡ་སོ་སོ་སེམས་ཁམས་ལ་བདེ་སྐྱིད་ཅིག་སྤྲད་རྒྱུ་དང་། སོ་སོ་མུན་ནག་འདྲ་ཐེབས་སོང་བ་དང་བར་ཆད་འདྲ་ཡོང་བའི་སྐབས་སུ་སོ་སོ་གིས་སོ་སོ་ལ་ཅིག་ལམ་སྟོན་བྱེད་རྒྱུ་དང་སེམས་ཤུགས་སྤྲད་རྒྱུ་གི་གལ་ཆེན་པོ་འོང་ས་ཅིག་རེད་དྲན་འདུག་རྒན་ལགས། ཏག་ཏག་རེད། ད་དཔེར་ན་གཉེན་སྒྲིག་བྱས་ནས་དེ་རེད། དེ་ནས་ཁོ་རའི་ཁྱིམ་ཚང་བཟུང་། ད་དེ་འདྲ་བཟོ་འདུག་ཚར་དེ་ལ་དེ་ནས་ཁྱད་པར་དུ་ངོ་མ་མུ་མཐུད་ནས་ང་ཚོ་སློབ་སྦྱོང་བཟོ་མཁན་དེ་དེ་ཚོ་ཉུང་ཉུང་རེད། ཡང་བུ་མོ་ཞིག་ངོས་ནས་བཤད་པ་ཡིན་ན་རང་ངོས་ནས་ལ་ད་ང་ཚོ་ཐོབ་ཐང་ལ་སོགས་པ་དེ་མང་པོ་མེད། དཔལ་འབྱོར་གྱི་བདག་དབང་ལའང་མེད་ས་དེ་ལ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 ་མང་པོ་ཅིག་དེ་ལ་ང་ཚོ་ཕོ་མོ་འདྲ་མཉམ་ཞིག་བཟོ་མི་ཐུབ་ཀྱི་རྒྱུ་མཚན་ཅིག་དེ་རང་ལ་ཀྱི་ནུས་པ་ཞན་སོང་། ལགས་སོ། དཔལ་འབྱོར་གྱི་དབང་ཆ་དེ་རང་ལ་མེད། དེ་རེད། དེ་ནས་ང་ཅག་གི་ཁྱིམ་ཚང་གི་དུས་ཀྱི་དབང་ཆ་གཙོ་བོ་དེ་བཟོ་མི་ཐུབ་ཚར་དེ་ལ། དེ་རེད། དེ་ནས་མང་པོ་རྗེས་མ་རང་ལ་དཀའ་ལས་མང་པོ་ཞིག་ཐོག་ཐ་ན་ནད་ཅིག་བསྟེན་དགོས་ནའང་ལ་ལ་ས་དེ་བུད་མེད་ཀྱི་ནད་མང་པོ་ཞིག་དེ་གཙོ་བོ་འོང་ས་དེ་ལ་ཡང་ལ་ལ་གི་ཟེར་ན་ད་ང་ཚོ་གི་དཔལ་འབྱོར་གྱི་དབང་ཆ་དེ་རང་གི་བཟོ་མི་ཐུབ་ཀྱི་དེ་གི་དེ་ནི་ཐུག་གི་ཟེར་མཁན་དེ་ནི་ལ་འདུག་ཨ། འདི་རེད། ད་དེ་ཡིན་དུས་ད་བུ་མོ་ཚོ་ལ་རང་གི་ཤུགས་ཕུད་ཀྱི་དེ་འོ་གལ་ཆེ་པོ་འདུག་ཨ། དེ་རེད། སོ་སོ་གི་སོ་སོ་མི་ཚེ་ལ་ད་ཅིག་བརྟན་པོ་འདྲ་སྤྲད། སོ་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 རང་ཁ་གསོ་ཐུབ་ན་ཡག་ཤོས་རེད། དེ་ང་ཚོ་མི་གཞན་མས་གི་ང་ཚོ་ལ་བདེ་སྐྱིད་སྤྲད་སོང་ན་ང་ཚོ་བོད་རིགས་ཟེར་རྒྱུ་བསོད་ནམས་རེད། ཡིན་ན་ད་དུས་རབས་21པ་རེད་ཡོད་ན། ང་གི་མི་གཞན་མ་ཅིག་ལ་ཁེན་ནས་ངས་ཅིག་ཡེད་དགོས་བསམ་ནས་དེ་བསམ་བློ་དེ་ཇི་ལྟར་མ་འཁོར་ན་ཡག་རེད་དྲན་འདུག་ངོ་མ་རེད། ད་ཁྱེད་རང་ཡིན་ན་སློབ་གྲྭ་ཆེན་པོ་ནང་མཐར་ཕྱིན་ལ་དང་བོད་ལྗོངས་སློབ་གྲྭ་ཆེན་པོ་ནང་གི་དགེ་རྒན་ཅིག་ར་སོང་ཟེར་ར། ལགས་སོ། ད་ང་ཚོ་འདྲ་པོ་ཅིག་ཡིན་ན་ཡིད་སྨོན་ཆེ་ཤོས་འདྲ་དེ་སློབ་གྲྭ་ཆེན་མོ་གི་དགེ་རྒན་དེ་ཚོ་ཡིན། ལགས་སོ། ཕྱོགས་གཅིག་ནས་བཤད་ན་ནི་སློབ་གྲྭ་ཆེན་མོ་གི་དགེ་རྒན་དེ་ཚོ་ཡང་སྐྱིད་པོ་ཡོད་ས་རེད་ཟེར་ད་དེ་འདྲ་དྲན་མྱོང་ཨ། དེ་རེད། སློབ་མ་དེ་ཚོ་དེ་ནི་ཆེ་པོ་རེ་ཆགས་ས་རེད། དེ་རེད། དེ་ནི་བྱིས་སློབ་ཁང་དང་སློབ་ཆུང་གི་སློབ་མ་འདྲ་པོ་ཅིག་སེམས་ཁུར་དྲང་པོ་ཅིག་བྱེད་མི་དགོས་ནས། དེ་ནི་ཡང་བྱིས་སློབ་ཁང་གི་སློབ་མ་དེ་ཚོ་སྐྱོང་དགོས་ན་དཀའ་ལས་ཁག་པོ་ཡོད་ས་རེད། དེ་རེད། མི་ཆེ་པོ་རེད་དེ་སློབ་གསོ་སྤྲད་ན་སྤྲད་བདེ་པོ་ཡོད་ཀྱི་རེད། དེ་རེད། ད་ནི་ཡང་ཁྱད་པར་དུ་ཁྱེད་རང་འདྲ་པོ་ཅིག་ངོས་ནས་ད་ང་ཚོ་གནས་མཆོག་ལྷ་ས་ལ་ཡོད་མཁན་བོད་ལྗོངས་སློབ་གྲྭ་ཆེན་པོ་གི་དགེ་རྒན་ཅིག་བྱས་པ་ན་ང་ཚོ་གི་སེམས་ཀྱི་ནང་ནས་ཨོ་དེ་ལས་ཀྱང་ད་སྐྱིད་པོ་ཡོད་ས་རེད་སོ་སོ་དེ་འདྲ་དྲན་གི་འདུག་བ། ལགས་སོ། ད་ཁྱེད་རང་གི་ངོས་ནས་བཤད་པ་ཡིན་ན་ད་དེ་རིང་སང་ཉིན་གི་དགེ་རྒན་བྱས་ཀྱི་ཚོར་སྣང་འདྲ་པོ་ཆེ་ཤོས་ན་ག་རེ་ཞིག་ཡོང་གི་འདུག་ལགས་སོ། ད་སྔོན་མ་འདྲ་ཡིན་ན་དགེ་རྒན་གི་བསྡད་རྒྱུ་གི་སེམས་ཤུགས་དེ་འདྲ་འདྲ་ཡོང་མ་མྱོང་། ཡིན་ན་ད་བོད་ལྗོངས་སློབ་གྲྭ་ཆེན་མོ་ནང་ལ་དགེ་རྒན་ཟེར་རྒྱུ་གི་ལས་ཀ་འདི་ཁུར་ཚར་རྗེས་དགེ་རྒན་ཟེར་རྒྱུ་དེ་ཧ་ཅང་ལས་ཆེན་པོ་རེད་དྲན་སོང་། ད་དགེ་རྒན་ཟེར་རྒྱུ་ཤ་ཁྲག་གི་འབྲེལ་བ་ཅིག་ཡོད་མ་རེད་དེ། ཡིན་ན་སོ་སོ་གི་མི་ཚེ་ལ་མཚོན་སོང་ན་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ང་ལྷ་ས་ལ་ཚུར་ལོག་ཚར་རྗེས་ད་རྒྱ་ནག་ལ་ཧ་ལམ་ལོ་16བསྡད་ཡོད་ར། ལྷ་ས་ནས་སོ་སོ་དཔྱད་རྩོམ་འབྲི་བའི་སྐབས་སུ། སློབ་ཚན་ཁྲིད་པའི་སྐབས་སུ། སློབ་མ་སྐྱོང་བའི་སྐབས་སུ། སོ་སོ་གི་དགེ་རྒན་ཚང་མ་ནམ་ཡིན་ན་སེམས་ལ་འཁོར་ཡོང་འདུག་ཁོ་ཚོ་བཀའ་དྲིན་ཆེན་པོ་དྲང་མོ་རེད་དྲན་འདུག་ད་དེ་སོ་སོ་མི་ཚེ་གི་མུན་ནག་སེལ་མཁན་ཅིག་དང་། མི་ཚེ་གི་གང་ས་ཅི་ཐད་ནང་ལ་སོ་སོ་ལ་རོགས་པ་གནང་མཁན་དགེ་རྒན་དེ་འདྲ་ཅིག་རེད། དེ་གི་ཆེད་དུ་ད་ང་སོ་སོ་ངས་དགེ་རྒན་ནང་བཞིན་ཡིན་ནས་སློབ་མ་མི་ཉུང་བ་ཞིག་ལ་སྐྱོང་ཐུབ་སོང་། དེ་འདྲ་ཕན་ཐུབ་སོང་ན་ཁྱིམ་ཚང་མང་པོ་ཞིག་དང་གྲོང་སྡེ་མང་པོ་ཞིག་ལ་ཕན་ཐོགས་འགྲོ་ས་རེད་དྲན་འདུག་ག་དུས་ན་ངས་དེ་འདྲའི་དྲན་བསྡད་ཀྱི་ཡོད། གཉིས་ན་དགེ་རྒན་གྱི་ད་རེས་གསུངས་པ་ནང་བཞིན། ད་སློབ་གྲྭ་ཆེན་མོ་ཚང་མ་ལོ་ཆེན་པོ་འདྲ་རེད། དཀའ་ངལ་འདི་ཚོ་ཡོད་མ་རེད་དྲན་སོང་། རེད། ད་ཡིན་ན་སློབ་ཚན་ངོ་མ་ཁྲིད་པའི་སྐབས་སུ་སློབ་མ་འདྲ་མི་འདྲ་རེད། མཚམས་མཚམས་ངོ་མ་ད་ཤེས་མ་ཤེས་པ་དེ་འདྲ་འདྲ་དེ་འདྲ་ཁོང་དུ་སེམས་ནང་ལ། ད་ཡག་པོ་ལ་ཧ་ཅང་ཡག་པོ་དེ་འདྲ་འདྲ་ཆུ་ཚོད་5པ་ཟེར་ནས་ཡར་ལོངས། སྔ་ལོངས་ཕྱི་ཉལ་ཡིན་ནས་སློབ་སྦྱོང་འབད་བརྩོན་བྱེད་བསྡད་མཁན་རེད། ཁ་ཤས་ཡིན་ན་ད་དུས་ཚོད་འཕྲོ་བརླག་བཟོ། ཕྱི་ལ་ཆང་རྒྱུག་དེ་ནས་ཚོ་ཤེས་འདྲ་ཡིན་ན་ཡང་ཕ་མ་མེད་མཁན་འདྲ། ཁྱིམ་ནང་ཆ་རྐྱེན་དཀའ་མོ་འདྲ་ཡིན་ན་ད་རང་གི་གང་ལ་གང་འཚམ་ཡིན་ནས་ཁོ་ཚོ་ལ་རོགས་པ་འདྲ་བྱས་བསྡད་ཡོད། ད་ཁོ་ཚོ་ལྷག་པར་དུ་དགེ་འོས་ཀྱི་འཛིན་གྲྭ་འདྲ་ཡིན་ན་མང་ཆེ་ཤོས་རྗེས་མ་གཞི་རིམ་ལ་འགྲོ་མཁན་རེད། ད་གཞི་རིམ་ལ་འགྲོ་མཁན་དེ་ཚོ་ལ་སློབ་གསོ་ཡག་པོ་ཅིག་སྤྲད་ཐུབ་སོང་ན། དེ་ངས་བསམ་ན་གྲོང་ཁྱེར་ནང་གི་མི་ལ་སློབ་གསོ་སྤྲད་ལས་ཡག་རྒྱུ་རེད་དྲན་ནས། ཁྱིམ་ཚང་གཅིག་གི་མ་འོངས་ཀྱི་མདུན་ལམ་དང་དེ་ཚོ་ཚང་མ་འགྱུར་ལྡོག་གཏོང་གི་རེད་བསམ་ནས། དེ་ནས་དེ་སྐོར་ལ་ཤུགས་ཆེན་པོ་འདྲ་བརྒྱབ་བསྡད་ཡོད། དེ་དེ་གི་མིན་པ། སོ་སོ་ལས་ཁུངས་ནང་ལ་སློབ་ཚན་ཁྲིད་པའི་སྐབས་སུ་དགེ་རྒན་ཟེར་རྒྱུ་གི་རིག་གནས་དེ་སློབ་མ་ནང་བཞིན་ཉིན་རྟག་པར་རེ་བྱས། དེབ་མང་པོ་ལྟ། སློབ་སྦྱོང་མང་པོ་བྱས་ན་མ་གཏོགས་མར་ཁྲིད་དགོས་ན་དཀའ་མོ་རེད་དྲན་ནས། སློབ་ཚན་དཔེ་བཞག་ན་སྐར་མ་45ལ་ཧ་ལམ་ཆུ་ཚོད་2རེ་ཙམ་གྲ་སྒྲིག་བཟོ། དེ་ནས་སློབ་མ་ལ་རྣམ་འགྱུར་ག་འདྲ་འདྲ་སྟོན་ན་ཡག་ས་རེད། སྐད་ཆ་འདྲ་བཤད་དུས་འཇོག་བཞིན་ག་འདྲ་འདྲ་ཡག་ས་རེད་བསམ་ནས། སོ་སོ་གི་མཚམས་མཚམས་མེ་ལོང་ཅིག་གི་སྔུན་ལ་ཡར་ལངས་ནས་རང་ཉིད་རང་ཉིད་ཕར་ཁྲིད། ཨོ་ད་དེ་ཚོ་འདི་འདྲ་བྱས་ན་ཡག་པོ་ཡོད་ས་རེད། ཨོ་དེ་འདྲ་ཟེར་ནས། ང་སྔོན་མ་རྒན་བསྐྱར་ཐུབ་རྒྱལ་གི་དེ་འདྲ་ཡིན་ནས་ཁྲིད་རེད་ཟེར་ནས། མཚོ་ལྷོ་ནས་དེ་འདྲའི་ཁྲིད་རེད་ཟེར་ནས། དེ་ནས་རྒན་གྱི་སློབ་མ་མང་པོ་གིས་ང་ལ་བཤད་མྱོང་། ད་དགེ་རྒན་ཟེར་ནས་ཕལ་ཆེར་དེ་འདྲ་དགོས་ཀྱི་རེད་འདྲ་དྲན་ནས། སོ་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 གི་ དང་ལེན་འདྲ་དེ་འདྲ་འདྲ་བཟོ་བསྡད་ཡོད་རྒན་ལགས། ལགས་སོ། ད་ཁྱེད་རང་གི་སྤྱིར་བཏང་ང་ཚོ་གི་ཕུགས་འདུན་ཟེར་གི་ར། ད་ང་ཚོ་གི་གྲོང་གི་ཕུགས་འདུན་ཟེར་ལ་དེ་ར་མི་སོ་སོ་ལ་ཕུགས་འདུན་འདུག་བ། རེད། ཁྱེད་རང་གི་ད་མ་འོངས་པ་གི་དེ་མི་ཚེ་གི་ནང་ནས་ཁ་ཕྱོགས་ས་གི་རེ་བ་ཆེ་ཤོས་ན་ག་འདྲ་ཅིག་ད་ལྟ་ཡིན་ན་སྤྱིར་བཏང་དུ་འགྱུར་བ་འགྲོ་བཞིན་འདུག་ངས་ད་རེས་ལ་ཕུགས་བསམ་དེ་ཡང་འགྱུར་བ་འགྲོ་རྒྱུ་བྱེད་ཀྱི་རེད། དེ་རེད། བཀའ་དྲིན་ངི་རྒྱུ་གི་ཆོས་ད་རེས་དང་པོ་ལ་འཕྲུལ་རྩལ་པ་དེ་ཡང་རྗེས་མ་དགེ་རྒན་ལ་འགྱུར་སོང་ཟེར་ར། རེད། ལོ་རྗེས་མ་ལ་འོ་ཅི་ར་ང་ཚོ་ཚང་མ་ས་མི་རྟོགས་པ་རྡོ་མི་རྟོགས་པ་མི་རྟོགས་ངོ་མ་ང་ཚོ་སེམས་དེ་མི་རྟོགས་པ་རེད་ལ། ཡིན་ནའང་ཁྱོད་རང་ད་ཐེངས་ངི་ནི་འདི་ཞིག་བརྒྱབ་པ་ཡིན་ན་མ་མུ་གུ་བེ་གི་ཁྱོད་རང་གི་རེ་བ་ཆེ་ཤོས་འདྲ་ག་འདྲ་བྱུང་གི་ཡོད། ད་རེ་བ་ཟེར་རྒྱུ་དེ་སོ་སོ་གི་སོ་སོ་ལ་སྤྲད་ན་དེ་འདྲ་ཅིག་རེད་ལ་ཡ། ད་ང་འདྲ་ཅིག་ལ་མཚོན་སོང་ན། མི་ཚང་མ་དང་གཅིག་པ་ཡིན། ཕ་མ་ནད་མེད་ཚེ་རིང་ལོ་བརྒྱ་དེ་ཐོབ་རྒྱུ་དེ་ང་ཐོག་མ་གི་རེ་བ་འདྲ་དེ་དེ་ཡིན། ད་དེ་དགེ་མཚན་ཆེན་པོ་འདྲ་བརྩི་དགོས་མ་རེད། དེ་རེ་བ་གཉིས་པ་འདྲ་ཡིན་ན། སོ་སོ་གི་རིག་གཞུང་ཐོག་ལ་འབྲས་བུ་ཡག་པོ་ཅིག་ཐོབ་ན་བསམ་ནས་འདི་དྲན་བསྡད་ཡོད། དེ་མ་གཏོགས་ང་ལ་ཇི་ལྟར་བུ་མོ་མང་ཆེ་ཤོས་ཀྱིས་དྲན་བསྡད་ཀྱི་ག་ཁྱིམ་ཚང་ཡག་པོ་ཅིག་བྱུང་དེ་ནས་ཕྲུ་གུ་ལ་སློབ་གསོ་ཡག་པོ་སྤྲད་ཟེར་གྱི་དེ་ང་རེ་བ་ཆེན་པོ་འདྲ་ཅང་མ་མྱོང་། གང་ཡིན་ཟེར་ན་གཅིག་ནས་ལས་རེད་ལ་ཡ། གཉིས་ནས་ང་ལས་ཀ་མང་པོ་ཅིག་ཕར་བཞག་ནས་ཕྲུ་གུ་ཅིག་གསོ་སྐྱོང་ཡེད་གི་རེད་ཟེར་ན་དཀའ་མོ་སྤྲང་པོ་ཡོད་ས་རེད། ང་གོ་ལོ་ཆུང་ཆུང་མང་པོ་དེ་འདྲ་འདྲ་རིག་གནས་ཤེས་བྱ་མཐོན་པོ་དེ་འདྲ་མང་པོ་ལ་བཅར་འདྲི་ཞུ་ས་དེ་འདྲ་འདྲ་ལེ་ཚན་ཡང་བལྟ་མྱོང་། ཁོ་ཚོ་གི་ཟེར་རྒྱུ་དེ་ང་སོ་སོ་ཡར་རྒྱས་འགྲོ་རྒྱུ་གི་དེ་མང་པོ་ཡོད་རེད་ཟེར། སྦྱོང་དགོས་རྒྱུ་མང་པོ་ཡོད་རེད་ཟེར། དེ་ནས་ཕྲུ་གུ་ཆུང་ཆུང་ཅིག་གསོ་སྐྱོང་ཡིན་ནས་དེ་ལ་བཙན་བཙུགས་ནས་ད་སློབ་སྦྱོང་བྱེད་ཟེར་ནས་དེ་འདྲ་ཡེད་གི་ན་དཀའ་མོ་རེད་ཟེར་ནས་ཁོ་ཚོ་སྐད་ཆ་ལ་འདྲ་ཡོད་ཟེར་བསམ་ས་འདྲ་སོ་སོར་ཚོར་སྣང་དེ་འདྲ་བལྟས་སོང་། ད་ང་འདྲ་ཡིན་ན། ལས་ཁུངས་ནང་གི་ལས་ཀ་དེ་ཡག་པོ་བྱེད། སློབ་མ་ཐམས་ཅད་ལ་ང་སོ་སོ་གི་ཁྱིམ་མི་ཡིན་བསམ་ས་འདྲ་བོ་ཡིན་ན་སློབ་གསོ་སྤྲད། ཁོ་ཚོ་གསོ་སྐྱོང་ཡག་པོ་ཡེད་ཐུབ་སོང་ན་དེའང་དོན་སྙིང་ཆེན་པོ་རེད་དྲན་སོང་། ད་དེ་མིན་པ་རྒན་གྱི་ད་རེས་སོང་ནང་བཞིན་ནས་མི་རྟག་པ་འདྲ་རེད། མཚམས་མཚམས་ཡང་ཆ་གི་ཟེར་གྱི་འདུག་སོ་སོ་གི་བསམ་འདུན་ནང་བཞིན་མི་འགྲོ་དོ། དེ་ཡིན་རྒྱུ་རོ་ད། ཨོ་ན་བརྙན་འཕྲིན་ལྟ་མཁན་མང་པོ་གི་དེ་ད་ཨོ་ང་ཚོ་རྒན་ཚེ་རིང་ཆོས་འཛོམས་ད་རུང་གཉེན་སྒྲིག་བྱས་མི་འདུག་ཨ་བསམ་མཁན་མི་མང་པོ་ཡོད་ཀྱི། དེ་ཡིན་དུས་ཁྱེད་རང་མ་འོངས་པ་ལ་འགྱུར་བ་འོང་ན་མི་ཤེས་ཨ། ཡིན་ན་ཡང་ང་ཚོ་སྔོན་མ་དགེ་རྒན་ཅིག་ལ་བཅར་འདྲི་བྱས་མྱོང་། ངའི་དགེ་རྒན་ཁོ་རང་ལ་དེ་མི་མཁས་ཆུང་རེད་འདུག་ཨ། ང་ལ་ལུས་ལས་མཆེད་པའི་གི་སྤུ་གུ་མེད་དེ་སེམས་ལས་མཆེད་པའི་གི་སྤུ་གུ་སྟོང་གཅིག་ཁྲི་གཅིག་ཁ་ལ་སྟོང་ཁ་ལ་ཁྲི་གཅིག་མེད་མེད་ཅིག་འདུག་ཟེར། ད་དེ་ར་དགེ་རྒན་ཟེར་གྱི་དེ་ངོ་མ་ཞིག་འདི་བརྒྱབ་པ་ཡིན་ན་ད་སློབ་མ་ཚང་མ་དེ་རང་གི་བུ་རྒྱུད་ནང་ལྟར་གྱི་ཆགས་ཀྱི་འདུག་ཨ། དེ་རེད། དེ་དེ་འདྲ་མི་དེ་བརྩེ་བ་ཟེར་གྱི་དེ་ང་ཚོ་ད་ལྟ་གི་མི་ཚང་མ་དེ་བརྩེ་བ་དེ་རང་འདོད་ཆེ་པོ་རེད་འདུག་ཨ། དེ་རེད། ང་དང་བརྩེ་བ་བྱས་ངའི་བུ་དང་ངའི་བུ་མོ་དེ་གི་བརྩེ་བ་བྱེད་ཀྱི་དེ་ཤུགས་ཆེ་པོ་འདུག་ཨ། ངོ་མ་བྱས་ད་དེ་དུ་ཅི་བྱས་ན་ལུས་ཡན་རེད། དེ་རེད། རེད། ཡིན་དེ་གི་བརྩེ་བ་ཤུགས་ཆེ་སོང་དེ་ལ་གཞན་གྱི་བརྩེ་བ་དེ་ཇི་ཙམ་ཡང་ཤུགས་ཆུང་འགྲོ་གི་དེ་འདྲའི་གི་ཉེན་ཁ་ལ་ཡོད་ཀྱི་རེད། ཡིན་ན་ཡང་ད་ང་ཚོ་ཚང་མ་གི་དེ་ཟེར་གི་རེད། ཚང་མ་དེ་མདོར་ན་བརྩེ་བ་ཡོད་ན་བུ་མོ་ཟེར་གྱི་དེ་བརྩེ་བ་གི་བདག་ཉིད་ཅིག་རེད། རེད། དེ་རེད། ད་ལྟ་ད་རིང་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་གི་དུས་རབས་ཀྱི་སྐལ་བཟང་མེ་ཏོག་ཞེས་པའི་གི་ད་མུ་འབྲེལ་གི་ལེ་ཚན་ལེན་པའི་གི་བརྒྱུད་རིམ་གི་ཁྲོད་ལ་ང་ལ་མྱོང་ཚོར་ཟབ་ཤོས་དེ་ག་འདྲ་ཞིག་ཟེར་ན། ཨོ་ང་ཚོ་ད་ལྟ་བོད་གི་འཐབ་ཕྱོགས་ལས་རིགས་སོ་སོ་གི་ཐོག་ལ་བུ་མོ་ཚོ་གི་ཤུགས་ཡག་པོ་རྒྱག་གི་འདུག་བུ་མོ་འཇོན་ཐང་ཅན་མང་པོ་འདུག་སྔོན་མ་ངོ་མ་མའོ་ཙེ་ཏུང་གི་སྲོལ་གྱི་གནམ་ཕྱེད་ཀ་གི་བདག་པོ་དེ་བུ་མོ་ཚོ་རེད་འདུག་ཨ། ད་རུང་ཕྱེད་ཀ་གི་ཚེ་ས་ལོག་མ་རེད་བསམ་བསམ་གི་དེ་འདྲའི་སྣང་བ་ཞིག་ཐུགས་རྗེ་ཆེ། ད་མ་ངི་འདི་ནས་བརྗོད་ཁྱེད་རང་ཚོ་གི་ཡིན་ན་མ་འོངས་པ་ཡིན་ན་ཕྱག་ལས་ཕུགས་འདུན་རེ་བ་ཐམས་ཅད་ད་ཡག་ཐོག་ཡག་བརྩེགས་ཤ་ཐོག་མར་བརྩེགས་ཡོང་རྒྱུ་གི་སྨོན་འདུན་ཡོད། ལགས་སོ་རྒན་ལགས། ཐུགས་རྗེ་ཆེ། དགེ་རྒན་ཚེ་རིང་ཆོས་འཛོམས་ཀྱིས་གསུངས་པ་ནང་བཞིན། དགེ་རྒན་ནི་ཆེས་རླབས་ཆེ་བའི་ལས་ཀ་ཞིག་ཡིན་ཏེ། སློབ་ཕྲུག་ཚོ་རང་གི་ཁྱིམ་ཚང་ལྟར་བྱུང་ནས་སློབ་ཕྲུག་གཅིག་གི་མི་ཚེ་ཡི་ཁ་ལོ་བསྒྱུར་ཐུབ་ན། དེ་ཡི་རྒྱབ་ཀྱི་ཁྱིམ་ཚང་ཞིག་གི་འཚོ་བ་ལ་རམ་འདེགས་ཆེན་པོ་བྱེད་ངེས། དེ་མ་ཚད་དུས་རབས་21པའི་བུད་མེད་ཞིག་ཡིན་པའི་ཆ་ནས་ནམ་ཡང་ཡིད་མི་ཕམ་པར་རང་ཉིད་རང་གི་མགོན་བྱས་ནས་མི་ཚེ་ཡི་རིན་ཐང་བཙལ་རྒྱུ་ནི་དེ་ལས་གལ་ཆེན་པོ་ཡིན་ཟེར། ཟངས་ཆུ་ཡི་འཕང་སྐོགས་མཉེད་པའི་ལག་རྩལ་ནི་ཟངས་ཆུ་ཡི་ཝང་ཚང་གིས་རྒྱུན་འཛིན་བྱས་པའི་ཁྱད་དུ་འཕགས་པའི་ལག་རྩལ་ཞིག་ཡིན་ལ། ལག་རྩལ་འདི་ལ་ལོ་ངོ་100ལྷག་གི་ལོ་རྒྱུས་ཡོད། ཀོ་བ་འདི་རིགས་གཙོ་བོ་འཇུ་རྟ་ཡི་རིགས་དང་རྟ་སྒ་སོགས་ཀྱི་ཐད་སྤྱོད་བཞིན་ཡོད། དེས་ན་དེ་རིགས་ཀྱི་རྒྱུན་འཛིན་པའི་གཏམ་རྒྱུད་ལས་ཝང་ཚང་གི་ཀོ་མཉེད་ལག་རྩལ་ལ་རྒྱུས་ལོན་བྱས། ཟངས་ཆུ་ཡི་འཕང་སྐོགས་མཉེད་པའི་ལག་རྩལ་ནི། ཟངས་ཆུ་ཡི་ཝང་ཚང་གི་ཁྱད་དུ་འཕགས་པའི་ལག་རྩལ་ཞིག་ཡིན་ལ། འཕང་སྐོགས་ནི་ཟངས་ཆུ་ཡི་ཀོ་བའི་ལག་རྩལ་གྱི་མཚན་གཞི་དུ་ཆགས་ཡོད། ཝང་ཚང་གིས་ལག་རྩལ་འདི་ལོ་ངོ་100ལྷག་རིང་རྒྱུན་འཛིན་བྱས་ཡོད། ཀོ་བ་འདི་རིགས་གཙོ་བོ་འཇུ་རྟ་ཡི་རིགས་དང་རྟ་སྒ་སོགས་ཀྱི་ཐད་སྤྱོད་བཞིན་ཡོད། གོ་བ་ལེན་པ་ཞིག་ནས་ད་ས་ཡ་བཅས་རྒྱུད་བཟང་བའི་རྟ་སྒ་ཡོད་ཤེས་ཀྱི་ཀོ་བར་འགྱུར་དགོས་ན། ཀོ་བ་མཉེད་པ་དང་དྲ་བ། དྲིལ་བ་སོགས་བཟོ་རྩལ་རིམ་པ་བཅུ་ཙམ་བརྒྱུད་དགོས། སྐབས་རེ་རིམ་པ་མང་པོ་ཞིག་ད་རུང་ཡང་ལས་ཐེངས་མང་བྱེད་དགོས་ཐུག་པས་ལས་སླ་མོ་གཏན་ནས་མེད། སྒ་ཆས་སྤྲོད་དགོས་ན་དང་པོ་པིན་དྲ་བཟོ་དགོས། པིན་དྲ་དག་བཅོས་བཏང་རྗེས་ཀོ་བའི་ཐོག་བཞག་དགོས། དེ་ནས་དཔེ་རིས་ལྟར་ཀོ་བ་ཆེ་ཆུང་བྲེག་དགོས། བྲེགས་པའི་ཀོ་བ་ཡག་པོ་མཉེད་ཚར་རྗེས་རིམ་པ་བཞིན་དུ་དྲིལ་ནས་སྒ་ཆས་ཀྱི་དགོས་མཁོ་ལྟར་དུ་བཟོ་དགོས། སྒ་ཆས་དྲིལ་དུས་སེམས་རྣལ་དུ་ཕབ་དགོས་ལ། ངང་རྒྱུད་རིང་པོ་དང་བློ་སེམས་བརྟན་པོའི་སྒོ་ནས་དྲིལ་དགོས། ཝང་ཚུང་ཀོ་མཉེད་ལག་རྩལ་འདི་ལ་བྱེད་པའི་འཕོང་ཀོ་ཡི་རྒྱུ་ཆ་གཙོ་བོ་ནི་བྲེས་ཀྱི་འཕོང་ཀོ་ཡིན་ལ། དེ་ནི་མཐུག་ཅིང་སྲ་མོ་ཡོད་པས། ཀོ་ངོས་ཐོག་འབྲུམ་ཚ་ཤེད་ཡོད་པས་ཕྱིར་ངོ་མཚར་གྱི་ཀོ་རིས་སྣ་ཚོགས་ཆགས་ཡོད། རྒན་པ་རྣམས་ཀྱི་ཞལ་རྒྱུན་དུ། ཀོ་ཐོག་གི་རི་མོ་དེ་ཚོ་ཚང་མ་གཅིག་ཀྱང་མི་འདྲ་ལ། ཐུན་མིན་གྱི་ཁྱད་ཆོས་ལྡན་པར་བཤད། རྟ་སྒའི་ཕྱི་གདན་འཚེམ་མཁན་གྱི་བཟོ་པ་དེ་ལ་ཝང་ཀྲུང་ཧྲན་ཟེར། ཁོ་ནི་ཝང་ཚུང་ཀོ་རྩལ་རྒྱུན་འཛིན་གྱི་མི་རབས་བཞི་པ་རེད། འཕོང་ཀོ་མཉེད་པའི་ལག་རྩལ་ནི་རང་རྒྱལ་དུ་ལོ་ངོ་སྟོང་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཡོད་ལེ་རེད། དེ་ནི་འདི་བཅིངས་འགྲོལ་གཏོང་རྗེས་འདི་ལས་མཁན་ཉུང་ཉུང་རེད་ཨ། ལག་རྩལ་འདི་བཟོ་དཀའ་མོ་ཡོད་རེད། དེ་ནི་ལས་མི་ཡོད་ལེ་མ་རེད། ང་ཚོ་གི་མི་རབས་བཞི་པ་དེ་རེད། བཟོ་རྩལ་འདི་བར་སྐབས་ཤིག་ལ་མཚམས་ཆད་ཡོད་ལེ་རེད། དེ་ནི་ང་ཚོ་གི་རྒན་པའི་ཁ་ནས་རིམ་བཞིན་ལག་རྩལ་འདི་སླར་གསོ་གཏོང་བཞིན། ཝང་ཀྲུང་ཧྲན་གྱིས་ཟེར་བའི་རྒན་པ་ནི་ཁོའི་ཨ་ཕ་ཝང་ཆོན་ཧྲོའུ་རེད། རྒན་པས་སྔོན་ཆད་བཟོས་པའི་ཀོ་ཆས་ཤིག་ནི་ཝང་ཚུང་གི་ཀོ་རྩལ་སླར་གསོ་བྱེད་པའི་གནད་འགག་ཏུ་གྱུར་ཡོད། ཁུག་མ་འདི་ཡི་ཀོ་བའི་ཆ་ནི་འཕོང་ཀོ་བྱས་ཡོད། ཝང་ཀྲུང་ཧྲན་གྱིས་འཕོང་ཀོ་མཉེད་པའི་ལག་རྩལ་སླར་གསོ་བྱས་ཏེ། འདི་ཉིད་ཚད་གཞི་བཟོས་ནས་མཉེད་པ་རེད། སྐབས་དེ་དུས་དེ་ནི་ཀོ་བའི་ལག་རྩལ་དེ་སླར་གསོ་བྱུང་ཆེད་ངོ་མ་དཀའ་ལས་སྤྲང་མོ་རྒྱག་ཡོད་ལེ་རེད། དེ་ཡིན་དུས་དེ་ནི་བྲེས་ཀོ་བརྒྱ་ཕྲག་ཁ་ཤས་བྱས་ལས་ལོ་ངོ་10་ལྷག་རིང་ད་གཟོད་ལེགས་གྲུབ་བྱུང་ཡོད་ལེ་རེད། ཀོ་ཞྭ་ཅེས་པ་ནི་ཀོ་བའི་བཟོ་རྩལ་གྱི་གོ་རིམ་ངེས་ཅན་ཞིག་སྟེ། ཝང་ཀྲུང་ཧྲན་རྒྱ་སྐས་ཕྲ་མོ་བརྒྱུད་ནས་སུམ་ཐོག་གི་མཛོད་ཁང་ཆུང་ཆུང་ཞིག་ལ་སོང་། དེ་ནི་དུས་རྒྱུན་གྱི་ཀོ་ཞྭ་སྤྱོད་ས་རེད། ཝང་ཀྲུང་ཧྲན་གྱིས་ཀོ་བ་ལེན་པ་དེ་མི་གཅིག་མཐོ་ས་ཡི་སྡོང་ཕྲུག་ཡི་དཀྱིལ་དུ་ཤོང་ནས། སྐེད་པ་ཀོ་ངོས་ལ་བརྟེན་ནས་བརྟན་པོ་བྱས་རྗེས། ལག་པ་གཅིག་གིས་ཀོ་བ་བཟོ་བ་དང་ལག་པ་གཅིག་གིས་གྲི་བཟུང་ནས། ལུས་པོའི་རང་ཤུགས་ལ་བརྟེན་ནས། ཤེད་ཀྱིས་ཀོ་བའི་ཐོག་གི་ཤ་དང་ཚིལ་བྲེག་བཞིན་འདུག། དུ་དུ་ནི་འཕོང་ཀོ་མཉེད་པའི་གནད་འགག་ཅིག་ཡིན་ལེ་རེད། ཀོ་བ་ཡག་མི་ཡག་དུ་དུ་ལས་ཐུག་ལེ་རེད་ཟེར་ཆོག། དེ་ནི་ཉག་ལ་བརྟེན་ནས་མེ་ཤུགས་ཆེ་ཆུང་ཚོད་འཛིན་ཡག་པོ་བྱེད་དགོས་ལེ་རེད། མེ་ཤུགས་ཆེ་ན་ཡག་ལེ་མ་རེད། ཆུང་ནའང་ཡག་ལེ་མ་རེད། ཀོ་བ་རེ་ལས་ཀོ་བ་རེ་གི་ཁྱད་ཆོས་ཡོད་ལེ་རེད། ཀོ་བ་དུ་དུ་བྱེད་དུས་དེ་ན་ལས་ཐེངས་10་ལྷག་ལ་བྱེད་དགོས་རེད། འདི་ལྟར་དུ་དུ་བྱེད་པའི་འཕོང་ཀོ་ཡི་ཚ་དོམ་པོ་ཡོད། ས་ལ་ཤོད་སྒོ་ཆེ་བ་མ་ཟད་ད་དུང་ཆུ་འགོག་ཐུབ། དེ་ཡིས་བཟོས་པའི་ཀོ་བའི་ཡོ་བྱད་ལོ་ངོ་བཅུ་ཕྲག་མང་པོ་བྱེད་ཆོག། མཉེད་པའི་ཀོ་བ་ཡོད་རྗེས་ལག་ཤེས་བཟོ་རྩལ་གྱི་ཡོ་བྱད་སྣ་ཚོགས་ལས་ཆོག། ཝང་ཞའོ་ལི་ནི་ཝང་ཀྲུང་ཧྲན་གྱི་བུ་མོ་ཡིན་ལ། ཝང་ཚུང་གི་ཀོ་བའི་མཉེད་རྩལ་རྒྱུན་འཛིན་བྱེད་མཁན་གྱི་མི་རབས་ལྔ་པའང་རེད། མོས་ཨ་ཕའི་འཕོང་ཀོ་མཉེད་རྩལ་རྒྱུན་འཛིན་བྱས་པ་མ་ཟད། ད་དུང་ཆེད་དུ་ཀོ་བའི་ལག་རྩལ་སློབ་གྲྭ་ནས་སློབ་སྦྱོང་བྱས་ཡོད། མོས་བསམ་ན། ན་གཞོན་ཚོས་རྒན་རབས་པའི་ལག་རྩལ་དང་དེ་ཡི་རིག་གནས་རྨང་གཞི་རྒྱུན་འཛིན་བྱེད་དགོས་ལ། ད་རུང་གསར་གཏོད་དང་བཟོ་སྐྲུན་མཁས་པ་བྱས་ནས་དུས་རབས་ཀྱི་དགོས་མཁོ་དང་མཐུན་དགོས། སྔོན་ཆད་ཡིན་ན། ངེད་ཚང་གིས་གཙོ་བོ་བོད་ལུགས་ཀྱི་འཇུ་རྟ་དང་། ད་རུང་སྒ་ཆས་སོགས་འདི་འདྲ་ལས་སྲོལ་ཡོད་རེད། དེ་ནས་དེང་སང་གི་སྤྱི་ཚོགས་ལ་ཆ་བཞག་ན་ལྷམ་འདི་དག་སྤུས་ཀ་ཡག་མོ་ཡོད་རེད་དེ། ཀོ་བ་སྲ་མོ་ཡིན་པས་གོན་འོང་དུས་རྐང་པ་བདེ་མོ་མེད། ད་ལྟ་ལྷམ་འདི་རིགས་ལས་སླ་མོ་ཡིན་ལེ་རེད། རེད་དེ་གོན་མཁན་ནི་ཇེ་ཉུང་ནས་ཇེ་ཉུང་རེད། དེ་ཡིན་དུས། མུ་མཐུད་ནས་རྒྱུན་འཛིན་བྱེད་པའི་ཆེད་དུ། ངས་ལག་ཤེས་འདི་དག་ཤེས་པའི་རྨང་གཞིའི་ཐོག་ལ། ད་རུང་རིག་གནས་ཀྱི་རྒྱུ་ཆ་གསར་གཏོད་བྱས་ནས། ང་ཚོའི་རིག་གནས་ལག་ཤེས་བཟོ་རྩལ་འདི་འདི་དག་ནང་འདྲེས་བཅུག་ཡོད། ཀོ་བ་འདི་མི་ནང་བཞིན་འཐུ་མི་གྱི་ཁྱད་ཆོས་ཡོད། ཀོ་བ་ཉོ་མཁན་གྱི་ལག་ནང་ཐོན་ཚེ་ད་གཟོད་ཤེལ་སྒོ་ཆེད་མཁས་དུ་གྱུར། ཝང་ཚང་གི་འཕོངས་ཀོ་མཉེད་པའི་ལག་རྩལ་འདི་མི་རབས་ལྔ་ཡི་རིང་ལ་རྒྱུན་འཛིན་བྱས་ཏེ། ད་ལྟ་ཀུན་གྱི་ཡིད་དབང་འཕྲོག་པའི་ནོར་བུ་རྩ་ཆེན་ཞིག་ཏུ་གྱུར་ཡོད། གཟིགས་མོ་བ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། གྲོགས་པོ་ཚོས་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་ལ་གསན་གཟིགས་གནང་ཆོག་ལེ་རེད། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་།